གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་བཀུར་གཞོན་གཅེས་བྱེད་རྒྱུ་ནི་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་བཟང་པོ་ཞིག་ཡིན། མཚོ་སྔོན་ཞིང་ཆེན་ཡུས་ཧྲུའུ་ཁུལ་འབྲི་སྟོད་རྫོང་སྲིད་གཞུང་གིས་རྒན་པ་གསོ་སྐྱོང་ཐད་ལ་སྒོར་ཁྲི་5000་ལྷག་གི་འགྲོ་སོང་བཏང་ནས་རྒན་གསོ་ཁང་ལྔ་བཙུགས་པ་དང་། ཁང་པའི་ནང་དུ་ཆ་རྐྱེན་བཟང་པོ་བསྐྲུན་ནས་རྒན་པ་ཚོ་ལ་དྲོད་ཁོལ་ལྡན་པའི་ཁྱིམ་གཞིས་བསྐྲུན་ཡོད། དེས་ན་ཐེངས་འདིའི་ལེ་ཚན་ནང་དུ་ང་ཚོས་འབྲི་སྟོད་རྫོང་རྒན་གསོ་ཁང་གི་འགན་འཛིན་ཚུལ་ཁྲིམས་ཆོས་རྒྱལ་དང་མཉམ་དུ་ས་གནས་དེ་ཡི་རྒན་གསོ་ལས་གཞི་ཡི་སྐོར་ལ་རྒྱུས་ལོན་བྱ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཡིན་ན་འབྲི་སྟོད་རྫོང་གི་བདེ་སྐྱིད་རྒན་གསོ་ཁང་ན་ཡོད། དེས་ན་རྒན་གསོ་ཁང་འདི་ནང་དུ་འཚོ་བ་རོལ་བའི་གི་ཨ་ཁུ་དང་ཨ་སྲུ། ཨ་མྱེས་དང་ཨ་ཡེ་ཚོ་གི་འཚོ་བ་དེ་ཅི་འདྲ་ཞིག་ཡིན་གྱི་རེད་ཟེར་ན། དེ་རིང་ང་ཚོ་མཉམ་དུ་ནང་ལ་ལྟ་ས་འགྲོ་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། ཡ། གྲོགས་པོ་རྣམ་པ། དེ་ནས་འདི་ནི་ང་ཚོ་བདེ་སྐྱིད་རྒན་གསོ་ཁང་གི་འགན་འཛིན་རེད། དེ་ནས་ཁྱེད་རང་གིས་ང་ཚོ་གྲོགས་པོ་ཚོ་ལ་ངོ་སྤྲོད་ཅིག་བྱས་ན། ཚང་མ་བཀྲ་ཤིས་བདེ་ལེགས། ང་མིང་ལ་ཚུལ་ཁྲིམས་ཆོས་རྒྱལ་ཞུ་ནི། རེད་རེད། དེ་ནས་འདི་ནས་ང་ཚོ་ཚང་མ་ལ་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དེ་ནས་ད་ཁྱེད་ང་ཁྲིད་ནས་ནང་ལ་ལྟད་མོ་ལྟ་ས་འགྲོ་དགོས་རེད་ཨ། རེད་རེད་རེད། བདེ་སྐྱིད་རྒན་གསོ་ཁང་གི་དེ་ནས་ང་ཚོ་གི་རྒན་པ་ཚོ་གི་འཚོ་བ་དེ་ངོ་མ་བདེ་སྐྱིད་ཨེ་རེད་དེ་རིགས་ལྟ་ས་འགྲོ་ཨ། རེད་རེད་རེད་རེད། རེད་རེད་རེད། ད་ང་ཚོ་འབྲི་སྟོད་རྫོང་ལ་ཡིན་ན་རྒན་གསོ་ཁང་ཅིག་ག་ཚོད་ཡོད་རེད། རྒན་གསོ་ཁང་ལྔ་ཡོད་ནི་རེད། ལྔ་ཡོད་ལ། ལྔ་ཡོད་ནི་རེད། ཚང་མ་རྫོང་ཐོག་ཡོད་ལ་རེད་ད། ཚང་མ་བཞི་རྫོང་ཐོག་ཡོད་ནི་རེད། ལྔ་འདི་ནས་ཡར་ལ་ལེ་བར་10་ཡོད་ནི་རེད། ཨོ། ཐག་ཉེ་ཡིན་ཙང་། ཐག་ཉེ་རེད། ཐག་ཉེ་རེད། རེད་རེད། དེ་ནས་ད་ཁྱེད་ཚོ་ཆེན་པོ་འདྲ་དེ་ཡིན་གྱི་རེད། རེད་རེད། འདི་རྒན་གསོ་ཁང་ད་ཆེས་ཆེ་བ་དེ་རེད། ཆེས་ཆེ་བ་དེ་རེད། རེད་རེད། དེ་ནས་ད་འདི་ན་ཡིན་ན་ད་སོང་འཚོ་བ་རོལ་མཁན་གི་རྒན་པ་ག་ཚོད་ཡོད། རྒན་པ་ད་ལྟ་156་ཡོད། རེད་རེད། དེ་ནས་ང་ཚོ་རྒན་པ་ཚོ་ལ་གཡོག་རྒྱག་མཁན་ཟེར་གི་འདྲ་ད་ལས་སྒྲུབ་མི་སྣ་ག་ཚོད་ཡོད། ལས་སྒྲུབ་མི་སྣ་62་ཡོད། ཨོ། མང་པོ་ཡོད་ཚ། མང་པོ་ཡོད་ཁ། དེ་ཁོ་ཚོ་ལ་གཡོག་རྒྱག་མཁན། ཇ་མ་བཟོ་མཁན། ཇ་མ། གཡོག་རྒྱག་མཁན། གོས་འཁྲུ་མཁན། དེ་ནས་སྨན་པ། ཚོང་རྒྱག་མཁན། ད་ཚང་མ་ཡོད་ནི་རེད། ཨོ། ཚང་མ་ཡོད་རེད། གོས་འཁྲུ་མཁན་ཡོད་རེད། རེད་རེད་རེད། ཨོ། རེད་རེད་རེད། དེ་ནས་འདི་ན་ལ་དེ་ནས་འདི་འདྲ་གི་ཁང་པ་མང་པོ་འདུག་ཁང་པ་མང་པོ་ཡོད་ནི་རེད། ད་འདི་ན་ཁང་གྲངས་14་ཡོད་ནི་རེད། 14། ཁང་གྲངས་14། ཁང་གྲངས་རེ་རེ་ནང་ལ་ད་རྒན་པ་ཁང་པ་གཅིག་རེ་ཡོད་ནི་རེད། གཅིག་རེ། དེ་ནས་ཁང་པ་ལ་ལ་ནང་ལ་རྒན་པ་གཉིས་རེ་ཡོད་ནི་རེད། འདི་གི་ས་གནས་གི་ད་ལྟ་དེ་ཤེས་དུས་ད་བོད་གི་ད་ལྟ་ང་ཚོ་གི་ཕ་ཡུལ་གི་དེ་འདྲ་སྡོད་ས། ཇ་རྒྱུ་དེ་ཚོ་ཚང་མ་ད་བོད་གི་ཅ་ལག་གྱོན་རྒྱུ་རེད། ཨོ། ནང་གི་ཅ་ལག་དེ་ཚོ། ད་ང་ཚོ་ཏོག་ཙམ་རྗེས་ལ་ང་ཚོ་དེ་ནང་ཁོ་ཚོ་གི་ཉལ་ཁང་ནང་ལྟ་ས་འགྲོ་ཆོག་རེད། ཆོག་རེད། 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 ཨོ་ཡ། ཨོ་ཡ། ད་སྔོན་མ་ང་ཚོ་འདི་ན། ཨ་ནི་ང་ཚོ་འདི་ན་ལ་འདུག་མཁན་རྒན་པ་ཚོ་གི་ལོ་ཚད་འདྲ་ག་ཚོད་ཡིན་རེད། ལོ་ཚད་ད་60་ཡན་ནོ། ད་80་དེ་མོ་རེད། མང་ཆེ་ད་70་གི་ཡན་ནོ་རེད། 70་ཡས་མས། དེ་ནས་དགུང་ལོ་ཆེན་པོ་ཡིན་ཚ། དགུང་ལོ་ཆེན་པོ་བྱུང་རྒྱུ་རེད། རེད་རེད། 80་ཡས་མས་གི་ཨ་ཡོད། ཡོད་ཡོད་ཡོད། མང་པོ་ཡོད། འདི་ན་རྒན་པ་ལོ་ཆེ་གི་བ་ཟི་80 95་ཅན་ཡོད། ཨོ། 95། ཨོ། ཉན་ཐོས་102་ཡོད་ནི་རེད། དེ་ད་ལོ་ཚེ་ནི་ལས་སོང་ནི་རེད། བརྒྱ། 102། 102་གི། རྒན་པ་ཡོད་ནི་རེད། ཨོ། རེད་རེད་རེད། འདི། འདི་ན་ང་ཚོ་ད་ལྟ་སྨན་པ་དང་ད་ཚོང་ཁང་ཚང་མ་ཡོད། འདི་ན་ང་ཚོ་འདི་ནང་ཕེབས་ད། ཨོ་ཡ། དེ་ནས་དང་པོ་ནང་ལ་ཞིག་ལྟ་ས་ཁྲིད་རོགས་ཨ། རེད་རེད་རེད། ཨོ་ཡ། ཨོ་རེད། ཨོ། ཚོང་རྒྱག་ས་འདི་ན་ཡོད་ས། རེད་རེད་རེད། ཁོ་ཚོ་གི་རྩེད་མོ་རྩེ་ས། རེད། ཚང་མ་འདི་ན་ཡོད་ས་རེད། རེད་རེད་རེད། ཨོ། འདི་ན་ཆེན་པོ་དྲང་མོ་ཡིན་ས། རེད་རེད། ད་འདི་ན་ཚང་མ་རྩེད་མོ་རྩེ་ས་ཅན་རྒྱུ་རེད། རེད་རེད། འདི་ཅི་ཆེ་རུ། འདི་ན་ཕེབས། ཨོ། 台球室 ཟེར་འདུག་ཨོ། ངོ་མ་འདི་ན་རྩེད་རྒྱུ་ཡོད་ཚ། ཨོ། ཨ་ཁུ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད། ཨོ་ཡ། བཀྲ་ཤིས། འདི་འདྲ་ཡིན་ན་ད་རྒན་གསོ་ཁང་ལ་ན་ཡོད་ཐང་རེད་མོ། དེ་ནས་ཁོ་ད་ལྟ་རྐང་ལས་མི་བདེ་ཤི་ལྷས་ལྷུང་དུ་ཡོད་ནི་རེད། དེ་ནས་འདི་ན་ཐོན་དུས་ངུ་ཚོ་གི་ད་ལྟ་སྨན་པ་དང་། དེ་ནས་ད་ལྟ་ནད་གཡོག་ཚོ་གི་ནད་གཡོག་བྱས་ད་སྨན་པ་བྱས་ད་སྨན་བཅོས་བྱས་རེད་མོ། དེ་ནས་ནང་དགོང་ཚང་མ་ད་ལྟ་ཁོ་གི་ཁྲིད་དེ་བྱས་སོང་དུས་ད་ལྟ་བྱས་ནས་ཚང་མ་བྲེལ་སོང་། ད་ཁོ་ཐལ་ཆུ་ཚོ་རྗེས་ཚོ་ནི་རེད། རྩེད་མོ་ཆེ་ལ་རྩེ་ཐུབ་ནི་རེད། རེད། ད་རྐང་པ་ཨ་ན་ད། ཨོ། ད་རྐང་པ་གྲང་མ་གྲང་མ་ཟེར་གི་དེ་མི་གཡོག་ནས་བྲེལ་གི། རེད་རེད་རེད། ལོ་ག་ཚོད་རེད་དེ་འདི་ན་ཡོང་ནི། ལོ་62། ད་སོང་62། ཨོ། འདི་ན་ཡོང་ནི་ག་ཚོད་རེད་དེ། འོ་ནི་ད་ཉི་ལོ་8་རེད་ར། ཨོ། 8་རེད་ལ་རེད། རེད། ཨོ། ཡུན་རིང་པོ་རེད་ཚ། ཨོ། དེ་ནས་62་ཟེར་དུས་ཕ་ད་དེ་50་ཁ་གྲངས་གི་མི་འདྲ་རེད་ད། ལོ་ཆུང་རེད་ད། རེད་རེད་རེད། དགའ་གི་རེད་འདུག་ད་ཉེ་གི། ཁྱེད་ཚོ་འདི་རྩེད་རྒྱུ་དགའ་ལ་རེད། ད་ངོ་མ་ཡག་པོ་རྩེད་ཀྱི་འདུག་སོ་རྩེད་ཀྱི་ད། ཁྱེད་གཉིས་སུ་མཁས་ཤིག་ཡོད་ད་སོང་། དེ་སོང་། ཁྱེད་གཉིས་སུ་མཁས་འདུག་སུ་མཁས་འདུག་འདྲ་འདྲ་རེད་འདུག་ཨ། ཁྱེད་མཁས་པ། ཨོ། རེད་རེད་རེད་རེད། ཨེ་ཕོག་ཚོ་སུ་མཁས་དེ་ཟེར། ཨེ་ཕོག་ཚོ་དེ་རུ་ཁོ་མཁས་ཟེར། ཨ་རེད། དེ་ནི་མཁས་ཚ་དེ་གླུ་ལེན་དགོས་རེད། ད་ནི་བྲོ་འཁྲབ་དགོས་རེད། རེད་རེད་རེད་རེད། ཁོ་ནང་གི་མ་ནི། ད་ཡང་སྦྱོང་བརྡར་རེད་ཨ་དེ། རང་རང་སྦྱོང་བརྡར་རེད། ངས་ཐ་མ་བསྡད་མི་ཤེས་གི། དེ་ནི་ཁོ་དགེ་རྒན་ཡིན་ས་རེད། ཨོ་ཡ་ཨོ་ཡ། ཚེ་རིང་ཨ། ད་ངོ་མ་ཁོ་དགེ་རྒན་རེད། དེ་ནི་ཁྱེད་གཉིས་ག་ལེ་རྩེ་ཨ། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། ཚེ་རིང་ཨ། ཨོ་ཡ། ཨོ་ཚེ་རིང་། ཨོ་ཡ། ཨོ་དེ། ཨོ་རེད། 谈心室 ཟེར་འདུག་ད་འདི་ན་རྒན་པ་ཚོ་ཁ་པའི་འདྲ་ཞིག་སྒྲུང་འདྲ་ཞིག་ད་རྒན་པ་ཚོ་སྒྲུང་འདྲ་ཉོ་དྲི་མེད་འདྲ་ཞིག་ད་དུ་རུ་ཞིག་རེད། ཁོ་རང་ཚོ་ཁ་བརྡ་འདྲ་བྱེད་འདུག་ཁ་བརྡ་འདྲ་བྱེད་འདུག་ས། ཨ་ཙི། འདི་ན་དགོད་སྒྲ་དེ་མང་པོ་འདྲ་ཡོད་ད། བཀྲ་ཤིས་བདེ་ལེགས་ཨ་ནེ་ཚོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚེ་རིང་། དེ་མང་པོ་རྩེད་ཀྱི་དགའ་ལ་རེད། ཨོ་རེད་རེད། འདི་འདྲ་ཁོ་ཚོ་རྩེད་ཤི་ད། དེ་རེད། ཁོ་ཚོ་དགའ་དྲགས་མོ། དེ་ཁོ་ཚོ་རྩེད་ཤི་ད། ཁོ་ཚོ་དྲག་མོ་རྩེད་ཤི་ད། ཁོང་ཚོ་དྲག་མོ་རྩེད་ཤི། ཨེ་ད་ཐེ་ཧེ་རེད། ཐེ་ཧེ། ཐེ་ཧེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་རྩེད་མོ་རྩེད་ཀྱི་ད་ཁྱོད་ཚོ་ཡུས་ཧྲུའུ་རུ་བ་ཚོ་གི་རྩེད་མོ་ཨ་རེད། རེད། འདི་ལྟོས་ར་རྩེད་མོ། འདི་ལྟོས་ར་རྩེད་མོ་ཨ་རེད། ཡ། ཁེ་མེ་རྩེད་ཤེས་རྩེད་ལུགས་ཅི་ཤེས་རྩེད་དགོས་རེད་ཟེར། དེ་འདི་ང་རྩེད་མ་མྱོང་། ཅི་ན་རྩེད་དགོས་རེད། ཁེ་མེ་རྩེད་རོགས་བྱོས། ར་ཧྲི་ལུག་རྒྱལ་ཚོ་རེད་ཡིན་ཉ། ར་གི་ལུག་རྒྱལ། ཨོ། ར་ཧྲི་ལུག་རྒྱལ། འདི་ནི་དམར་པོ་དང་ནག་ནག་དེ་ཚོ་ཅི་འདྲ་ཡིན་རེད། ཨེ་འོ། ཆུ་ཚོ་དེ་ཐེ་ཡག་ཐབས་ཤེས། ཆུ་ཚོ། ཆུ་ཚོ་རེད། ཆུ། ཨེ་ལུག་ཚོ་རེད། ཨེ་ཁྱི་ཚོ་རེད། ཨེ་རྟ་ཚོ་རེད། ཆུ་ལུག་ཁྱི་རྟ། ཨེ་ཁྱི། དེ་རྩེད་ལུགས་ཅི་ནས་རྩེད་དགོས་རེད་ཟེར། ཨེ་རྟ། རྩེད་ལུགས་ཅི་ནས་རྩེད་དགོས་རེད་ཟེར། ཁྱུང་། ཨེ་ཆུ། རྩེད་བསམ་ན་རྩེད་རྒྱུ་རེད། ད་ལྟ་ཡི་ར། ད་ལྟ་ཡི་ར་ཧྲི་ལུག་རྒྱལ་དུ་རེད། ར་གི་ལུག་རྒྱལ། ར་ཧྲི་ལུག་རྒྱལ་རྩེད་ལུགས་ཅི་ནས་རྩེད་དགོས་རེད། རྩེད་ལུགས་ཅི་ན་རེད། ད་ཁྱོད་ཚོ་ང་དགེ་རྒན་བྱེད་ཟེར་ན། ཨ་འདི་ར་རྩེད་རེད་ད། དགེ་རྒན་ཡིན་ཨ། ཁྱོད་ཚོ་ང་དགེ་རྒན་ཡིན་ཨ། ཨོ་ཡ་ཡ། ཨེ་འདྲའི་ཤེས་འདེབས་རེད། དེ་ནི། ད་ལོག་ལོག་རྒྱག་དགོས་ཨེ་འདྲ་ཤེས། ལུག་ལུག་གི་ལུག་རྒྱག་ཨེ་འདྲ་ཤེས་ལོག་ལོག་ཕོ་མ་ཧྲི་ར། ཕོ་མ་ཐོ། དེ་ནི་ད་འོ་དོ་ཡོང་འོ་མ། ཨོ། དེ་ནི་འདི་ཅི་ར། ར་རྒྱག་ཡ་མི་འདྲ། དེ་ནི་ད་ཨེ་འདྲའི་ཤེས་ཡ། དེ་ནི་འདི། ལོག་ཟ་ས་རེད་པས། ཟ་ཐོ་རེད་ད། ཟ་ཚ་ལ་དེ་ཅི་ཐུབ་ད། ད་ང་ཅི་ལྷ་རོ། ང་ཅི་ལྟ། ང་ཅི་ཨ་ཤེ་ལྟ། ཡ་ག་དང་པོ་ལག་པ་ནི་བཞག་དགོས་ལ་རེད། དེ་ནི་འདི་ད་ཕར་ལྟ་དགོས་རེད། ག་ལེ་འདི་དགོས་རེད། འདི་འདྲ་ཨ་རེད། འདི་འདྲ་རེད། ད་དེ་ཚང་མ་ལུག་ཨ་རེད། མ་མ་མ། འདི་ར་རེད། འདི་ལུག་རེད། འདི། འདི་ཡི་རེད། འདི་ལ་རྒྱག་དགོས་རེད། དེ་ནི་ས་རྒྱག་དགོས་རེད། འདི་ན་ཕར་རྒྱབ་ན་ཆོག་གི། འདི་ན་ཤི་རྒྱབ་ན་ཆོག་གི། ཨོ། དེ་ནི་ང་རྒྱག་ས་བསྡད་ས་མ་རེད། ད་འདི་ན་ཅི་ན་ཅི་རྒྱག་ལག་ཁ་མི་ལྟ་ད། འདི་ན་ཕར་རྒྱག་ཆོག་རེད། ངི་སི་ཙང་དེ་བ་ཆུག་སྟོན་ཤོག་ཨ། ཨོ་ཡ་བ་ཡ། ངོ་མ་ཆུག་ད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 ། ཁྱེད་ཚོ་ཡིན་ན་རྩེད་ཀྱི་དགའ་ལ་རེད། ཨ་འདྲ་ཐི་ཧེ། འདི་ཡག་ཡག་མོ། ཨོ་ཆུང་དུས་ནས་རྩེད་རེད། ཨོ་རེད་རེད། ཨ་མི་དེ། དེ་ཟ་ཆོག་དེ་རེད། ས་ཏོག་ཤོད། ཕོ་ཕོ་མ་རེད། རེད་རེད། ཐི་མ། འདི་ཤི། ད་ཨ་ན་འདྲ་ཁ་རེད། ད་ཟ་རེད། ད་ཟ་རེད། དེ་ཟ་ཚར་རེད། ད་ཐི་ནི་པོ། ཁྱི་ནི་པོ་རྒྱ། ར་ནི་རྒྱ། ཨ་ཙི། ད་ཚང་མ་ཟ་ཚར་ནི་རེད། དེ་ནི་ད་ང་རེད། དེ་ནི་ང་གི་འདེབས་དགོས་ད། ད་ལོ་འདེབས་ཚར་དགོས། ད་ངས་འདེབས། འདི་ཞིག་འདེབས། འདི་གཉིས་ཀ་ར་རེད་ཟེར་ལ་ཡིན། འདི་གཉིས་ལུག་ད་ང་ཕོ་རེད། ཚ་དེ་དེ་ནི་ཁྱད་པར་ཅི་རེད། ཁྱད་པར་འོ་མ། གླུ་གཅིག་ལེན་དགོས་ཀྱི་རེད། གླུ་གཅིག་ལེན་དགོས་ཀྱི་རེད། ང་ཕ་འོ་གི་ཚ་ང་ད་ལྷད་མང་པོ་རེད་མེད་ཀྱི་རེད། དེ་ཚང་མ་ཁྱོད་ འདི་དེ་དགོས་ནི་རེད་པ། དེ་ཚང་མ་ངས་ཟོས་རེད། ད་འདི་ཕྱིར་ད་ངས་རྗེས་རེད། འདི་ཕྱིར་ད་ང་ཤོག་ཤིག་ཨེ་ས་རེད་ན་འགྱོ་རེད། དེ་ནས་ད་དེ་རྗེས་རེད། དེ་ས་རེད། འདི་ཕྱིར་དེ་ནས་ད་ངས་ཨེ་རྗེས་རེད། དེ་ས་རེད། དེ་ནས་ད་རྒྱལ་ཁ་མི་ད། ད་དེ་རྒྱལ་ཁ་མི་ད། ཨ་ཙི། ཁྱེད་ཚོ་ངོ་མ་སྐྱིད་པོ་རྒྱག་ཤི་ད། ད་ང་ད་རུང་ལྟད་མོ་ལྟ་ས་འགྲོ་ལ་ཡ། དེ་ས་རེད། རེད་རེད་རེད། ཨོ་ཡ། དེ་ནས་ང་འགྲོ་རྒྱུ་ཡ། ཨོ་ཡ། ང་འགྲོ་རྒྱུ་ཡ། ང་ལོག་ད་ག་རེད། ང་ལོག་ད་ག་རེད། ད་རྒྱོག་ནི་དགོས་ཚུལ་དུ་ཚེ་རང་ཚུལ་རེད། ཨོ་ཡ། རྒྱོག་འགྲོ་རྒྱུ་ཡ། ཨོ་ཡ། བཀྲ་ཤིས། ཚེ་རིང་ཨ། བཀྲ་ཤིས། ཨོ་ཡ། ཨོ་བླ་མ་ཅག་ཨོ་ཡ། བཀྲ་ཤིས་དོན་འགྲུབ། བཀྲ་ཤིས། ཚེ་རིང་ཨ། ཨོ་ཡ། ཁྱེད་ཚོ་རྩེ་ཨ། ཐུགས་རྗེ་ཆེ་ཨ། ཚེ་རིང་། ཨོ་ཡ། ཚེ་རིང་ཨ། ཨོ་ཡ། ཚེ་རིང་ཨོ། ཚེ་རིང་ཨ། ཚེ་རིང་། ཨོ་ཚེ་རིང་། ཨོ་ཡ། ཚེ་རིང་ཨ། ཁ་དྲོ། ཨོ་ཡ། ལགས་སོ། ཁོ་ཚོ་སྣང་གྲོང་ཅི་ཞིག་ད། ཁོ་ཚོ་སྣང་གྲོང་ཅི་ཁེ་ཡ། ངོ་མ་སྣང་གྲོང་ད་ཉེ་ཉེ་ཁ་ཚ་འདི་མོ་བྱུང་བྱུང་རེད། རེད་རེད་རེད། འདི་འདྲ་དུས་ཅི་ཁོ་ཚོ་འདི་འདྲ་རྩེ་འདུག་རེད་ཨ། འདི་ཅང་རྩེ་རེད། ད་ང་ཚོ་ཆུ་ཚོད་ཟིག་གི་ཉན་ཤེས་ཁོང་ཚོ་ཁྱེད་ལ་འགྲོ་ཉལ་དུ་ནི། འདི་མོ་ཉི་མ་འདུག་ང་ཟེར་ན་ད་ཡག་གི་མི་ནི། ཕྱི་དྲོ་དེ་ཚང་མ་རྩེད་མོ་རྩེ། ཕྱི་དྲོ་རྩེད་མོ་རྩེ་རེད། རེད། རེད། འདི་ན་ཅི་རེད། འདི་ན་ང་ཚོ་ལ་རྩྭ་ཁང་རེད། ཨོ་ཙི། དེ་ནི་འདི་ན་ཚང་མ་ལ་རྩྭ་གི་འདི་ལས་ཀ་ལས་ཁེ་ཏག་ཏག་ཡིན་ཙ། ཨ་ཙི། འདི་སྒོ་ཡོད་རེད་པ། སྒོ་ཡོད་རེད། སྒོ་ཡོད་ཅིག་ལེན་ཤེས་ཡོད་ལ་ཡིན། སྒོ་ཡོད་དུ་ཐུ་མ་རེད་དམ། ཨོ་རེད་རེད་རེད། འདི་ན་བལ་གི་གཉེན་སྒྲིག་རྒྱག་ཤེས་ཡོད་ཙ། ད་ཁོང་ཚོ་གི་བལ་ལ་བལ་དང་རྩིད་པ་དེ་ཚོ། རེད་རེད་རེད། ཨོ་རེད་རེད་རེད། འདི་ན་ཨ་ཁུ་གི་ཅི་ལས་ཤེས་ཡོད། རས་ཤོག་བཟོ་དུ་ཤེས་ཡོད། རས་ཤོག་ཨོ། ཐེ་ཧི་ལོག་ས། ཐེ་ཧི། ད་སོ་དེ་རྩེད་མོ་རྩེ་གི་དེ། ཐེ་ཧི་ལོག་ས། ཨོ་རེད་རེད་རེད། རང་གི་ད་ཅི་འཇོན་ན་དེ་ལས་ཆོག་རེད་རེད་རེད། ད་ཁོང་ཚོ་འདི་ན་འོང་རེད་མོ། ད་ཀོ་རོ་ཀོ་ཡོ་ག་ཡོ། ད་ང་ཚོ་འདི་ན་འོ་ཐེ་དང་འདི་ནོ་ལས་ནི་རེད། ཨོ། ཨུ་སུ་ཚང་མ་རྒས་པ་རྣམ་པ་ལས་ནི་རེད། ཨོ་འདི་ཚང་མ་ཨ་ཅེ་ཁྱོད་ཚོ་ལས་ཟིན་ཡིན། ཨོ་རེད། ཁོང་ཚོ་ལས་ཚུགས་ན་ད་ང་ཚོ་བཙོང་རོགས་བྱེད་ནི་རེད། ད་དཔེ་འདི་ནས་དེ་ནི། རེད་རེད་རེད། འདི་ན་ཀླུ་མཚོ་ཟིན་འདུག་ཀླུ་མཚོ་ཚོ་འདི་རེད། ཨོ། ཨ་རེད། ཨ་སུ་ཀླུ་མཚོ། དེ་ནས་ཁྱེད་ཀྱི་འདི་ལས་ཟིན་ས། འདི་འོ་རྡོ་རེད་ཨ། འོ་རྡོ། ཨོ་གེ་ས་འོ་རྡོ། བཙོང་ནས་དེ་ནས་སྒོར་མོ་དེ་ཁྱེད་རང་གི་རག་ཆོག་རེད་ཟེར། ཨ་རེད། རེད་རེད་རེད་རེད། རྩིད་པ་ཅོག་ཅོག་རེད། རྩིད་པ་ཅོག་ཅོག་རེད། ཡ་དེ་ནས་གྲོགས་པོ་ཚོ། ཁྱོད་ཚོ་གི་འདི་ཉོ་སོང་ན་དེ་ནས་ང་ཚོ་གི་དེ་ནས་ཚེ་ཕྲེང་ཆོས་རྒྱལ་ལ་འབྲེལ་བ་བྱེད་ཆོག་རེད་ཨ། འདི་གེ་ས་གི་འོ་རྡོ་རེད་ཟེར། ཨ་མ་དེ་ལག་རྩལ་ཡག་མོ་འདུག་ཨ། ལག་བདེ་མོ་དྲང་མོ་ཡོད་ཙང་ཟེར་གྱི། རེད་རེད་རེད། ཨོ་ཡ། དེ་ནས་ཁྱེད་ཚོ་ད་རུང་ལས་རོགས་ཨ། ང་ཚོ་ད་སོང་ལྟད་མོ་ལྟ་ས་འགྲོ་ལེ་ཡིན་ཨ། ཨོ་ཡ་ཚེ་རིང་ཨ། ཨོ་ཚེ་རིང་། ཨོ་ཡ། དེ་ནས་འདི་ན་བཞག་དགོས་ལེ་ཡིན་ས་རེད། རེད་རེད། ཨོ་ཡ། ཨོ་ཡ། ཚང་མ་ལ་བདེ་མོ་དྲང་མོ་ཡིན་ས། ཨོ། ཚེ་རིང་ཨ། བཀྲ་ཤིས། ཨོ་ཡ། ད་འདི་ན་འདི་ནི་རྒས་པ་ཚོ་འདི་ན། ཨོ་ཡ་ཚེ་རིང་། ཨོ་ཡ་ཚེ་རིང་ཨ། ཚང་མ་ཚེ་རིང་ལོ་བརྒྱ། ཨོ་ཡ། འདི་ན་འོ་རྡོ་འདི་ཚོ་ཚང་མ་ང་ཚོ་གི་ད་ལྟ་ཞལ་ལག་ཡོད་ཚད་ཚོང་ཁང་ད་ང་ཚོ་ཚང་མ་ཤི་ལ་བཙོང་འགྲོ་ནི་རེད། དེ་སྒོར་མོ་དེ་ཁོང་ཚོ་ལ་སྟེར་འགྲོ་ནི་རེད། དེ་ནས་ང་ཚོ་གཙོ་ཆེ་འདི་ཤེས་དེ་རྩ་བ་ད་རྒས་པ་ཚོ་ཁྱིམ་ལ་བསྡད་དེ་འདི་མི་ཧྲ་གི། ད་ཁོང་ཚོ་ལས་ཀ་ཟིག་ལས་འདི་མོ་ཟིག་ཤེས་ན། སེམས་ཁོ་ས་ཅི་ཡོད་རེད། རེད་རེད་རེད་རེད། སེམས་ཁོ་ས་དེ་དེ་ནས་དུས་ཚོད་དེ་ག་འགྲོ་ཤེས་མ་རེད། རེད་རེད་རེད། ད་འདི་མོ་ཟིག་རེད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 ། དེ། འདི་ནི་དཔེ་ཀློག་ཁང་ཡིན་ས། རེད་རེད། དཔེ་ཀློག་ཁང་ཨ་ཙི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཚང་མ་གི་དཔེ་ཆ་དྲང་མོ་ལྟ་ཤེས་ཡོད་ས། དཔེ་ཆ་ཅི་ལྟ་ཤེས་ཡོད་ཁྱེད་ཚོ། སྒྲུང་ཡིག་ཨེ། ཨ་རེད། རེད། སྲིད་ཇུས་འདྲ་ལྟ། ཨོ། འདི་ན་སྒྲུང་། འཛམ་གླིང་གེ་སར་རྒྱལ་པོ་གི་སྒྲུང་། ཞི་ལི་མཛོ་རྫོང་ཟེར་འདུག་ཁྱོད་ཚོ་ཚང་མ་གི་བོད་ཡིག་སྤྲང་མོ་ལྟ་ཤེས་ཚ། བོད་ཡིག་སྤྲང་མོ་ལྟ་རེད། རེད་རེད་རེད། གཞན་དག་ཤོག་རེད་ཟེར། སྤྲང་མོ་འདོན་ཡིན་འདུག་རེད། ཡིན་རེད་རེད་རེད། ཨེ་འདྲ་འདི་ཅི་རེད། བསྡུ་ལེན་ཡིན་གྱི། ད་ཁྱེད་ཚོ་ཚང་མ་དེ། ད་ང་ཚོ་འདི་ན་འབྲི་ཆུ་དེ། མ་སེམས་ཅན་འབྲུག་མོ་གི་ཕ་ཡུལ་ར་འབྲི་སྟོད་དགའ་སྐྱ་ལོ། དེ་འདྲ་ཡིན་དུས་ཁྱེད་ཚོ་ཚང་མ་ད་གེ་སར་གི་སྒྲུང་ལ་ལྟ་རྒྱུ་སྤྲང་མོ་དགའ་ཚ། རེད་རེད་རེད། ཚང་མ་དགའ་བཞིན་ཡོད་རེད། རྟ་རྒྱུག་རྒྱན་འཇོག་ཟེར་རྒྱུ་འདྲ། ཧོ་ལིང་ཡུ་ཇི་ཟེར་རྒྱུ་འདྲ། དེ་ཚོ་ཚང་མ་དེ་ལྟ་མྱོང་རྒྱུ་རེད་ཡ། སྤྲང་མོ་ལྟ་རྒྱུ་རེད། ཨ་རེད། སྟག་གཟིག་ནོར་རྒྱས་ལ་སྤྲང་མོ་ལྟ་ལེ་རེད། སྟག་གཟིག་ནོར་རྒྱས་ལ། རེད་རེད་རེད། གྲོགས་དེ་སོ་ལྟ་ལེ་རེད། ད་ནི་ཁྱབ་སི་བ་སོ་ལྟ་ལེ་རེད་ན་སོ། སྲིད་ཇུས་དེ་ཚོ། སྲིད་ཇུས་ད་ཡིན་སོ། རྒྱལ་ཁབ་དྲིན་ཆེན་ཕ་མ། རེད་རེད་རེད། ང་ཚོ་བཀའ་དྲིན་གྱི་ད་ཅི་གསོ་སྐྱོང་བྱས། དེ་ཚོ་ཁོ་ང་ཚོ་གི་དགའ་སྣང་ཆེན་པོ་ཡོད་ནི་རེད། རེད་རེད་རེད་རེད། ད་ནི་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་ད་མི་རབས་རྗེས་མ་ཟེར་གི་ནི་ཨེ་རྣམ་ཐར། རེད་རེད། དགའ་རེད་ང་ཚོ། དགའ་ལ་རེད། རེད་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 རེད། ད་ཁྱེད་ཚོ་ཚང་མ་གི་ཕལ་ཆེ་ཤོས་ལྟ་རྒྱུ་དེ་ང་ཚོ་གེ་སར་རྒྱལ་པོ་གི་སྒྲུང་རེད། གེ་སར་རྒྱལ་པོ་གི་སྒྲུང་རེད། དེ་ནི་ཁ་རང་འདྲ་མིན། ད་དེ་ཚོ་ལྟ་འདྲི། རེད་རེད་རེད་རེད། ཉིན་གཅིག་ལ་དུས་ཚོད་ག་ཚོད་ན་ཅིག་དེ་ན་སྒྲུང་འདྲ་ལྟ་ནི་འདུག་ཡོད། ཉིན་རེ་རེ་ལ་ཤོག་དེ་ད་འདྲ་རེད། ལྟ་འདྲི་རེད་འདྲ་རེད། ཨ་ཙི། མང་པོ་འདྲ་ལྟ་ཚར། ཤོག་ལྷེ་200་འདྲ་ལྟ་ཚར་རེད། ཤོག་ལྷེ་200་ད་འདྲ་ལྟ་འདྲི་རེད། རེད་རེད་རེད། དེ་ནས་ཁྱེད་ཚོ་ཚང་མ་ཚེ་རིང་ལོ་བརྒྱ་ཨ། ཡ་ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཨོ་ཡ་ཚེ་རིང་། ཨོ་ཡ་ཨ་ནེ་བཀྲ་ཤིས་བདེ་ལེགས། ཁམས་པའི་བརྙན་འཕྲིན་ནས་ཁྱོད་ང་ཤེས་འདུག་གོ། ཨོ་ཡ་ཐུགས་རྗེ་ཆེ། ཁམས་པའི་བརྙན་འཕྲིན་ནང་རེད་ཅོ། རེད་རེད་རེད་རེད། ཨོ་ཁ་ཤེས་འདུག་ཤེས་འདུག་ད་ཁོང་ཚོ་ཡི་གེ་སྤྲང་མོ་ལྟ་ནི་རེད་ཡ། རེད་རེད་རེད། ཁྱེད་ཚོའི་ནང་ད་འདི་ན་ཁོང་འདི་ཚང་མ་ཡི་གེ་ལྟ་སྒྲུང་འདོན་དུ་ཡག་གི། རེད་རེད་རེད་རེད། ཨོ་ཡ། ཅི་ལྟ་ཞོ་འདི། བོད་ཀྱི་ལོ་རྒྱུས་བྱིས་པའི་དགའ་སྟོན་ཟེར་འདུག་ཨ། རེད་རེད་རེད། ཁྱེད་ཚོ་ཚང་མ་གི་བོད་ཡིག་སྤྲང་མོ་དགའ་ལེ་ཡིན་ཙ། བོད་ཡིག་ཚང་མ་ངོ་ཤེས་རེད་ཨ། ཡི་གེ་ཤེས། ཡི་གེ་ཤེས་ཚར་དུས་དེ་ནས་སྐྱིད་པོ་རེད་ཨ། དེ་ནས་སྒྲུང་འདྲ་དེ་ཚོ་ཚང་མ་ལྟ་ཆོག་རེད་ཨ། རེད་རེད་རེད། རེད་རེད་རེད་རེད། ག་ནས་ན་ཡི་གེ་ཤེས་ད་ཡག་པོ་རེད། ཨ་ཁུ་ཁྱེད་དེ་ད་རེས་བྲོ་འཁྲབ་མཁན་དེ་ཚོ་ཨེ་ཡིན། ང་བྲོ་འཁྲབ་ས་མེད་ཁྱེད་རེད། ཨོ་ཨ་རེད། ང་དང་འདི་སྐྲ་མཐུན་མ་བུ་དགའ་ནས་རྫིག་པོ་སྤྲང་མོ་བཟོ་འདུག་ཨ། ད་ཉེ་ལ་དགའ་ཏེ་སྤྲོ་ཏེ། རེད་རེད་རེད། ཁྱེད་རེད་ཁོ་ད་ཉེ་ཚོ་ཙི་ས་ཀྱི་གང་དུ་སུ་སྣང་ང་སྤྲོ་དགོས་རེད། རེད་རེད་རེད་རེད། ད་དེང་སང་སྤྲོ་འདུག་ད་ངོ་མ་དགའ་འདུག་རེད་རེད་རེད། དེ་སྐབས་སྐབས་དེ་ག་ནས་ཟ་གི་ཉིན་ག་ར་ས་ཉིན་ཞིག་དེ་མ་རེད། ཁྱེད་དགུང་ལོ་ག་ཚོད་རེད་རེད། ང་78། ཨོ་78། ལུས་པོ་ཅི་མ་སྐྱོན་འདུག་པ། ད་ཞ་ནི་འཇོན་མ། ཨོ། དེ་ཕོ་བ་གྲ་མ་མི་ད། རེད་རེད་རེད་རེད། དེ་མི་སྡུག་པ་ཅི་ན་ཡིན་མི་ད། ཨོ་དེ་ཡང་མི་རེད་ཚ། ད་དེ་ད་ང་ཚོ་ཡི་གེ་ཡག་པོ་ལྟ་རེད། ཡི་གེ་ངོ་མ་ཁྱོད་ཚོ་ཚང་མ་བོད་ཡིག་ཤེས་ཚར་དུས་དེ་ནས་གེ་སར་གི་སྒྲུང་ཚང་མ་ལྟ་རྒྱུ་དགའ་ཚ། ད་དགོང་ད་ཕྲན་བུ་དེ་ཙམ་ཤེས་རེད་ག་ནས་ཡིན་ནོ། ཡི་གེ་ཡག་པོ་ལྟ་རེད། རེད་རེད་རེད་རེད། ཨོ་ཡ་དེ་ནས་ཁྱེད་ཚོ་ཚང་མ་ད་རུང་མུ་མཐུད་ནས་ཡི་གེ་ལྟ་རོགས་ཨ། ང་ཕར་ཕྱོགས་ཅིག་འགྲོ་ཨ། ཚེ་རིང་ཨ། ཚེ་རིང་ལོ་བརྒྱ་ཨ། ཚེ་རིང་ལོ་བརྒྱ་ཨ། ཨོ་ཡ། ཨ། ཐུགས་རྗེ་ཆེ་ཨོ། ཨོ་ཡ། ཨོ་ཡ་ཚེ་རིང་ཨ། ཨོ་ཡ། ཚེ་རིང་ཚེ་རིང་། ཨོ་ཡ་ཚེ་རིང་། ཨོ་ཡ་དེ་ནས་འགྲོ་ལེ་ཡིན་ཨ། ཨོ་ཡ། གཟུགས་མེད་ཀྱི་དགྲ་ལ་བརྒྱབ། ཕ་མེས་ཀྱི་གཅེས་ནོར་འཚོལ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཤར་འཛམ་ཐང་གི་ས་ཡོམ་རྩྭ་དང་རྩི་ཤིང་འཛོམས་པའི་ས་ལེའི་སྨན་ལྗོངས་ཤིག་རེད། འཛམ་ཐང་རྫོང་ཨ་རི་སྙིང་པོ་སྨན་རྩིས་ཁང་གིས་ལོ་ངོ་བཅུ་ཕྲག་རིང་དུ་སློབ་མ་གསོ་སྐྱོང་དང་ནད་པ་སྨན་བཅོས། ཐོན་རྫས་གསར་གཏོད་སོགས་ཀྱི་ཐད་ལ་གྲུབ་འབྲས་བཟང་པོ་ལོན་པ་མ་ཟད། རྔ་བ་ཁུལ་གཟི་རྩ་སྡེ་དགུ་དང་པེ་ཅིན་སོགས་སུ་བདུད་རྩི་ལྔ་ལེབ་ཀྱི་ཁང་གསོ་བདེ་གསོ་ཁུལ་བཙུགས་ནས། རྒྱ་ཆེ་བའི་མཛེས་ཤེས་པ་རྣམས་ལ་ཕན་པ་རྒྱ་ཆེ་སྐྲུན་བཞིན་འདུག། དེ་རིང་གི་གཅེས་ནོར་ཚན་པ་ལས་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་ཨ་རི་སྙིང་པོ་སྨན་རྩིས་ཁང་ནས་སྨན་པ་ཆེ་ཤ་དང་འབུམ་ཐར་དགེ་སློབ་གཉིས་དང་མཉམ་དུ་བོད་སྨན་དང་བདེ་ཐང་སྐོར་ལ་རྒྱུས་ལོན་བྱ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་ཨ་རི་སྙིང་པོ་སྨན་རྩིས་ཁང་ན་ཡོད། དེ་རིང་ང་ཚོ་སྨན་རྩིས་ཁང་གི་རྒན་ཆོས་སྐྱབས་ལགས་དང་དེ་ནས་རྒན་འབུམ་ཐར་གཉིས་དང་མཉམ་དུ་ང་ཚོ་བོད་སྨན་དང་བདེ་ཐང་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ། སྨན་པ་རྒན་སྨན་པ་ཆོས་སྐྱབས་ང་གཉིས་ཏོག་ཙམ་འདྲ་པོ་འདུག་ཨ། ངའི་ཞྭ་མོ་དེ་རྒན་ལ་གཡར་ན་རྗེས་སུ་ང་གཉིས་རྣམ་པ་དེ་རྗེས་སུ་འདྲ་པོ་འདུག་ཨ། ང་ད་ཡང་གཅིག་ལྷ་ཐག་ཐོང་ཐོང་གི་ཅིག་མི་འདུག་མི་འདུག་མ་འདུག་ས་དེ་ཧ་གོ་གི་མི་འདུག་ཡར་ལོང་ན་ཧ་མ་གོ་ཨ། རེད་ཡ། རེད་རེད་རེད། རྒན་ལགས་ད་སྨན་པ་བཟོ་ནས་ལོ་མང་པོ་རེད་ས་ཀྱི་ར། ད་ཡིན་གྱི་རེད་གོ། ང་ད་ལོ་ཕལ་ཆེར་50་ནང་རེད། ད་ཡིན་དེ་གི་ན་ ད་ངས་ལོ་20འི་ནང་ཡར་མར་ཟིག་གི་ནི། ད་སྨན་འདི་སློབ་བས། ད་སྨན་བཅོས་ལས་ཡོད་ད་དེ། རེད་རེད། ད་ལོ་ངོ་30་ལྷག་ཟིག་ཁོམ་སོང་ཟིག་རེད་རེད་རེད། དེ་མོ་ཟིག་རེད། འབྲེལ་བ་བཤད། དེ་མོ་ཟིག་ད་ལྟ་རེད། ད་ལྟ་རེད། དེ་ནས་འབུམ་ཐར་ཡིན་ན་ནི་ང་ཚོ་གོ་ཐོས་ཡིན་ན་སྔོན་ཆད་འདི་ན་ཨ་རིག་སྙིང་པོ་བོད་སྨན་རྩིས་ཁང་གི་སློབ་གྲྭ་གི་ནང་ནས་རེད། སློབ་མཐར་ཕྱིན་རྗེས་གི་རེད། ཐེངས་དང་པོ་གི་སློབ་གྲྭ་རེད་ཟེར་ཨ་རེད། ཐོག་མ་ངོ་མ་རེད། སྐབས་དེ་དུས་འདི་ན་ལ་ཐེངས་དང་པོ་སློབ་གྲྭ་དེ་ལོ་ག་ཚོད་ནང་ཚུགས། ད་ང་ཅག་གི་2013་ལོ། 2013་ལོ་ལ། དེ་མོ་ཟིག་གི་འགོ་བཟུང་ཟིག་བོད་སྨན་གྱི་སློབ་གྲྭ་ཅིག་བཙུགས། དེ་མོ་ཟིག་གི་འགོ་བཟུང་། སྐབས་དེ་དུས་དགེ་རྒན་ཆེད་དུ་གདན་འདྲེན་བྱས་ནས་དགེ་རྒན་རེད། གདན་འདྲེན་བྱས་ཟེར་ར། རེད་ལ། རེད། སྤྲུལ་སྐུ་རིན་པོ་ཆེ་ཚང་གི་ད་འདི་ནས་ད་བོད་ཀྱི་གསོ་རིག་སློབ་གྲྭ་ཟིག་འཛུགས་ན། ལགས་སོ། ད་སེམས་ཅན་ན་ཟིག་གི་ཟིག་ཕན་ཐོགས་རྒྱུ་ཟེར་ནས་ཐང་གི། ད་ཅིག་ཚང་མ་བོ་དེ་ལ། སྟབས་བདེ་ཟིག་དགོས་གི། དེ་གི་གཅིག་ཡིན་ན་མིན་ན་ཤོག་ཟེར་ད། སྨན་པ་ཚོ་ཤོག་དེ་གི་ད་ཡོང་ཁ་ལི། རེད་རེད་རེད། ད་འདི་ནང་ནས་ཅིག་ད་དགེ་རྒན་ཟིག་ཚིག་ལི་ད། རེད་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 རེད། ད་ལོ་མང་བོ་ཟིག་ཁོམ་སོང་། རེད་རེད་རེད། ད་ཞིག་ལོ་9་ལོ་10་ན་རེ་བ་ཞིག་རེད། ད་དེ་མོ་འདྲ་ཟིག་ཁོམ་གོ་གི་དེ་མོ་ཟིག་རེད་རེད་རེད། ད་འབུམ་ཐར་སྐབས་དེ་དུས་ལ་འདི་ན་ལ་ད་སྨན་གཞུང་གི་འོང་གི་བསམ་བློ་འདྲ་ཅི་འདྲ་ཤར་བྱུང་། ལགས། འདི་སྤྱིར་གི་ང་དེའི་རྒྱལ་ཁབ་གི་སློབ་གྲྭ་དེ་མི་ཉུང་ཉུང་འགྱོ་གི་འདུག་ནི་རེད་མོ། སློབ་ཆུང་ན་དེ་ན་འགྲོ་ཡ་གི། སློབ་ཆུང་ནས་སོང་དེ་གི་སློབ་འབྲིང་ང་སོང་ནི་རེད། ལགས་སོ། སློབ་འབྲིང་མཐར་ཕྱིན་དུས་ད་དེ་གི་ད་སློབ་གྲྭ་རྒྱུགས་འཕྲོད་མི་འཕྲོད་དེ་མི་ད་རང་གི་སློབ་གྲྭ་གདམ་ཁ་དེ་མེད་ཀ། རེད། ད་དེ་ནས་བཟུང་སྟེ་དེ་གི་ཅིག་རང་གི་ཅིག་རྒྱུགས་འཕྲོད་ཚར་ནི་འདྲ་ཟིག་གི་དེ་རྔ་བ་ཁུལ་ལས་རིགས་ལག་རྩལ་སློབ་གྲྭ་ད་དེ་འཕྲོད་སོང་ནི་རེད། ལགས་སོ། དེའི་ནང་ན་དེ་གི་ད་བོད་སྨན་གི་ཆེད་ལས་དེ་མོ་ཟིག་ཡོད་གི། ལགས་སོ། དེ་དེ་གི་རང་བདག་གི་དགའ་བོ་ནི་འདྲ་ཡོད་གི། སོ་དེ་གི་རང་བདག་གི་ཆོས་སྦྱོང་ནི་འདྲ་ཟིག་ན་ཆུང་དུས་ནས་བོད་ཡིག་རེད་མོ། ལགས་སོ། དེ་གི་ད་དེ་ནས་བོད་སྨན་གི་སྦྱང་གི་འགོ་ནི་འདྲ་བོ་དེ་ནས་བརྩམས་གི་བྱས། དེ་གི་དེ་ནས་མཐར་ཕྱིན་ནས་འཕྲོ་གི་ད་དེ་ནས་ལོ་གསུམ་མི་སྦྱང་ས་མེད་གི་མོ། ལོ་གསུམ་གི་མཐར་ཕྱིན་འགྲོ་གི་དེ་གི་ད་དེ་མོ་ཟིག་གི་ཅིག་བོད་སྨན་ཤེས་དགོས་ན་ཧ་ཅང་དཀའ་མོ་ནི་འདྲ། རེད་རེད་རེད་རེད། རེད། དེ་ནས་མཐར་ཕྱིན་ནས་འཕྲོ་གི་ད་སྤྲུལ་སྐུ་ཚང་གི་འདི་སློབ་གྲྭ་འཛུམ་གོ་ནི་ཕལ་ཆེར་ཐོ་ཐུག་ད་ཐག་དེ་ནས་དེ་གི་ཡང་ནས་སློབ་མཐར་ཕྱིན་རྒྱུ་ད་ན་སློབ་གྲྭ་བཙུགས་རྒྱུ་ནི་ཐད་ཐུག་ད་དེ་མོ་ཟིག་རེད། དེ་གི་ཡང་མུ་མཐུད་ནས་སློབ་མ་བྱས་ནས་དེ་ནས་ཡང་ཡག་པོ་རེད་ཨ། རེད་ལགས། མང་གཞི་ཅིག་ཡོད། ང་ཚོ་ད་ཁོ་ཚོ་སྐབས་དང་པོ་གི་ཟེར་དགོས་ནི་ར་སློབ་མ་རེད་ཨ། རེད། རེད། དེ་མོ་ཟིག་གི་ཅིག་རྨང་གཞི་ཡོད་ས་གི་དེ་མོ་གི་སློབ་མ་ཟིན་དེ་གི་ནི་ཡང་གོ་བ་འདྲ་འདྲ་བོ་ཁ་ཁ་ རེད་རེད་རེད་རེད། མ་ན་ང་ཆ་འདི་ནས་སྤྲུལ་སྐུ་ཡིད་བཞིན་ནོར་བུ་ཚང་གི་ད་སློབ་མ་ཟིན་དེ་གི་དུས་སྐབས་དེ་ལ་རྨང་གཞི་རྩ་བ་ནས་མེད་ནས་ཐོག་མ་ནས་ང་ཆ་གི་ད་ཅིག་ཀ་ཁ་ནས་མ་ར་ཡི་གེ་ཙམ་པོ་ས་རེད་རེད་རེད། དེ་མོ་སོགས་མང་པོ་ཡོད་ད། ད་ད་རེད་ད་ད། དེ་མོ་ཡིན། རེད་རེད་རེད། ད་བསྡོམས་པས་ང་ཆ་ག་འདི་ན་སློབ་མ་ད་200་ལྷག་དེ་མོ་ཟིག་ཡོད་ནི་རེད། ད་ལྟ་ལ། འོ་ཡ། སློབ་མ་200་ལྷག་འོ་དེ་མོ་ཟིག་ཡོད་ནི་རེད། སྐབས་དང་པོ་གི་འཛིན་གྲྭ་ལ་སློབ་མ་ག་ཚོད་འདུག་ཟེར། སྐབས་དང་པོ་གི་འཛིན་གྲྭ་འདི་ཆ་ཅང་པོ་དེ་ལ། ཆ་60་ཁ་ལྷག་ཟིག་ 60་ཁ་ལྷག་འོ་དེ་མོ་ཟིག་ཡོད། ཐོག་མ་སང་སློབ་མ་60་ཁ་ལྷག་ཟིག་ཡོད་གི། དང་པོ་འདི་གི། དེ་མོ་ཟིག་དེ་རིང་སང་ཉིན་ལ་ད་འཛིན་གྲྭ་ག་ཚོད་ཡོད། འཛིན་གྲྭ་མི་འདྲ་གི། འཛིན་གྲྭ་དེ་རིང་སང་ཉིན་ད་མཐར་ཕྱིན་སོང་ངོ་ནི་ཟིག་གི་འཛིན་གྲྭ་གཉིས་ཡོད། དེ་གི་ད་སློབ་ཁྲིད་གཞུང་ལུགས་སྦྱང་གོ་ནི་ཟིག་གི་འཛིན་གྲྭ་གསུམ་ཡོད། འཛིན་གྲྭ་གསུམ་འདི་ན། རིག་པའི་གཞུང་ལུགས་སྦྱོང་གི། ཨོ་ཡ། ལགས་སོ། བསྡོམས་པས་འཛིན་གྲྭ་ལྔ་ཡོད་ནི་རེད། བསྡོམས་པས་འཛིན་གྲྭ་ལྔ། ཨོ་ད་རུང་ད་ལྟ་ཡོད་པ། ཡོད་ནི་རེད། ཡོད་ནི་རེད། འཛིན་གྲྭ་དང་པོ་གཉིས་པ་གཉིས་ཀ་མཐར་ཕྱིན་སོང་བས་ད་ལས་ཞུགས་ལས་བསྡད་དེ། ད་ཅག་གི་ད་གཟི་ཚར་སྡེར་གི་ཡན་ཆོད་ད་འདི་རིགས་ནི་ཁམས་གསོ་བདེ་སྲུང་དང་ད་གི་དེ་ནད་པ་ལ་སྨན་བཅོས་ཡེད་ཀྱི་དེ་ད་ལས་ཀ་ལས་གི་ཡོད་ནི། ལགས་སོ། ད་དེ་མོ་ཟིག་རེད། རེད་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 རེད། ཧ་ཅང་ཡག་པོ་རེད། འཛིན་གྲྭ་ལྔ་ཚོ་སློབ་མ་200་ས་ཚད་དེ་ལས་སླ་པོ་མ་རེད་ཨ། རེད། སྤྱིར་བཏང་བོད་ཡོངས་རྒན་ལགས་བཤད་ན་སྨན་པ་ལ་བཤད་དགོས་རེད། ནད་པ་ལ་ལྟ་རྒྱུ་དང་སློབ་ཁྲིད་བཟོ་རྒྱུ་གཉིས་གང་དེ་དཀའ་འདུག་གི། ད་ལ་ཅང་ཁྱད་པར་ཆེན་པོ་ཡོད་ནི་མ་རེད་གོ། ལགས་སོ་གི། སྤྱིར་ན་ད་སློབ་ཁྲིད་ཀྱི་ལས་ཀ་ད་རེད། ད་ཅིག་ཡུན་རིང་གི་སློབ་ཁྲིད་དེ་གི་འདུག་དེ་གི་ནི་བར་ཚིགས་ཟིག་ག་ཡང་ཅིག་ཉམས་མྱོང་ར། བཤད་ཀྱི་ར་ཚང་མ་ཅིག་ད་འདི་མོ་ཟིག་རེད་བསམ་གྱི། དེ་མོ་ཟིག་གི་ཧ་ཧུ་ཟིག་གོ་ཡོང་གི་ཡོད་རེད་མིན་ན། རེད་རེད་རེད་རེད། དེ་མོ་ཟིག་རེད། ད་ལྟ་རེད། ད་ལྟ་ད་དེ་རིང་སང་ཉིན་རྒན་ལགས་ཀྱི་སློབ་མ་ཚོ་ལ་རིག་པའི་གཞུང་ལུགས་ན་སློབ་ཁྲིད་བྱེད་ཀྱི་ཡོད་དམ་ཡང་ན་ལག་ལེན་འདྲ་སློབ་ཁྲིད་བྱེད་ཀྱི་ཡོད། ད་གཉིས་ཀ་རྣམ་པ་སྣ་ཚོགས་ལས་ཀྱི་ཡོད། གཉིས་ཀ་ཡོད་གི། དེ་གཉིས་ཟུང་འབྲེལ་དེ་གཉིས་ཁ་བྲལ་གྱི་ཡོད་ཀྱི་མ་རེད། ཨོ་ཡ། ད་དེ་གཉིས་ཅིག་ཁ་བྲལ་འགྱོ་ས་མི་འགྱོ་གི། དེ་ནི་མཉམ་པོ་ར། རེད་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 རེད། ད་སློབ་ཁྲིད་ལ་ལས་ཀྱི་ཡོད། འདི་གི་འདི་ནི་ལག་ལེན་ལ་ཡོད་གི་ཡོད། ཚང་མ་ཡིན། ནད་པ་ལ་ལྟ་གི་ཡོད། ནད་པ་ལྟ་གི་ཡོད། ནད་པ་ལྟ་གི་ཡོད། སྨན་ནི་བྱིན་གི་ཡོད། ལགས་སོ་ལགས་སོ། དེ་གི་ད་གཙོ་བོ་འདི་ནི་ད་ང་ཆ་གི་ཨ་རིག་སྙིང་པོ་སྨན་རྩིས་ཁང་ཚང་གི་ད་སྨན་ཁང་ཟིག་གི་སྒོ་འབྱེད་དེ། དེ་གི་ད་ལོ་གཉིས་འདྲ་འདྲ་ཕལ་ཆེར་དེ་མོ་ཟིག་གི་ཁ་སྨན་ཁང་གི་སྒོ་འབྱེད་ནས་ལོ་གཉིས་ཙམ། དེ་མོ་ཟིག་མ་མིན། ལགས་སོ། དེ་ནང་ནས་དེ་གི་ད་འདི་མཐར་ཕྱིན་འཛིན་གྲྭ་གི་གཞིར་བཞག་ཡོད་ད་དེ། དེ་གི་ང་ཅག་གི་སྨན་བཅོས་ལས་ཡོད་ད་དེ། ད་ནད་མེད་ལ་ད་ཅིག་ཡིན་རང་དེ་ ཚེ་གནས་པར་བྱེད་པ་དེ་ལ། ཡུན་རིང་པོ། དེ་ལ་ཁིར་གི་ད་སྨོན་ལམ་གི་བདུད་རྩི་སྨོན་ལམ་གི་རྨང་གཞི་ལས་ཡོད་ད་དེ། དེའི་སྟེང་ནས་ད་བཅོས་ཐབས་ཀྱི་འདི་བརྒྱུད་པ་འདྲ་འདྲ་ཁིར་ད་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཁིར་གི་ད་ངེད་ཅག་ག་མ་ར་མ་ཉག་རིམ་པ་བཞིན་ཟིག་གི་བརྒྱུད་པ་ཡོང་ནོ་དེ་དེ་ཉམས་ལེན་ནི་གོ་ནི་གང་དེ་རེད། ནད་པ་ཐོན་དུས་ན་ན་བ་གསོ་རུ་བྱེད་པ་ཅང་པོ་དེ་ལ་ཡང་ད་ཅིག་ཟས་སྤྱོད་དང་སྨན་དཔྱད་བཞི་བོའི་སྟེང་ནས་དེ་གི་ད་དེ་བཅོས་ཐབས་ལས་དེ་མོ་ལས་གོ་ནི་གང་དེ་མོ་ཟིག་ཡིན། རེད་རེད་རེད། དེའི་འཕྲོ་འདི་དེ་གི་ད་གསུམ་པ་ནི་འདྲ་བོ་དེ་ཆི་ཟིག་ཟེར་ཚིག་གི་ན་ད་སེམས་ཁམས་ཀྱི་སྟེང་ནས། ནད་ཡོད་མེད་གང་ལ་ཡང་སེམས་ཁམས་བཅོས་རྒྱུ་བོ་འདི་ཧ་ཅང་གི་གལ་ཆེན་པོ་ཟིག་རེད། དེ་ཡིན་དུས་གི་ན་ཡང་སེམས་ཁམས་ཀྱི་སྟེང་ནས་ཡིན་ན་ཡང་ཅིག་གི་ཆི་ཟིག་རེད་ཟེར་གྱི་ཟེར་ན་ད་སེམས་ཁམས་ཀྱི་སྨན་བཅོས་ཟེར་ན་ཡང་ཅང་ཆི་པོ་མི་ཆོག་གི་མེད་ནི་དཔེར་གི་དེ་ལྟ་བུ་ཟིག་ལས་ཡོད་ད་དེ། དེ་མོ་ཟིག་གི་ད་ངེད་ཅག་གི་རིགས་གསུམ་འདྲ་འདྲ་ཟིག་གི་སྟེང་ནས་ད་མ་ར་འགྲོ་ཁ་ལས་གོ་ནི། རེད་རེད་རེད། ངོ་མ་རེད། དེ་མོ་ཟིག་ཡིན་ལ། མ་ན་ན་ཀི་རུ་བདེ་ཐང་གི་རེད། ན་ཚ་ན་ཡང་སྨན་སྟེར་གི་རེད། ཨོ་དེ་རེད་རེད། དེ་རྒྱུན་དུ་ཡང་སེམས་ཁམས་དེ་བདག་པོ་མ་བྱས་ན་ཡང་རེད། ངོ་མ་རེད་ཨ། ཨོ་དེ་མོ་ཟིག་རེད། བོད་སྨན་གི་ནང་ལ་སྒེར་གྱི་རེད་སེམས་ཁམས་ད་ང་རྒྱུ་གསོ་བཅོས་བཟོ་གཏོང་གི་དེ་ནི་ཐབས་ཤེས་ན་མང་པོ་ཨེ་ཡོད། ཡོད་ནི་རེད། ད་ཨ་ཙི་ཡོད་ནི་རེད། རྒྱུད་བཞི་གི་ནང་ན་མི་འདྲ་བ་གསུང་གི་ཡོད་ནི་དེ་མོ་ཟིག་རེད། ད་ན་ད་ཅིག་དེང་སང་སློབ་ཁྲིད་ཡེད་གོ་ནི་དགེ་རྒན་རྣམ་པ་ཚོས་ལ་ལ་ཟིག་གི་ད་སེམས་ཁམས་ཀྱི་སྟེང་ནས་ཡིན་ན་ཡང་ཞིབ་མོ་ཡིག་གསུང་གོ་ནི་དེ་མི་ར་མང་གི། ལ་ལ་ཟིག་ག་ཅང་དེ་མི་གསུང་གི་མེད་ནི་ར་ཡོད་གི། ད་གང་ལྟར་ཀྱང་ངེད་ཅག་གིས་ད་དེ་དཔལ་ལྡན་གསོ་བ་རིག་པའི་རྒྱུད་བཞི་གི་ནང་ནས་ད་བྱ་བ་སྤྱོད་ལམ་གང་ནས་གི་ནང་ནས་ད་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་ད་དེ་རིགས་གཉིས་སུ་ཕྱེ་ཡོང་བའི་ད་དེ། དེའི་སྟེང་ནས་ད་ང་ཅག་གི་འཇིག་རྟེན་མི་ཆོས་ཀྱི་སྟེང་ནས་ན་ཁིར་གི་བྱ་བ་སྤྱོད་ལམ་འདི་ཟས་དང་སྤྱོད་ལམ་ཐམས་ཅད་ཀྱི་སྟེང་ན་ཡང་ད་སྤང་བླང་གི་དབྱེ་བ་མང་བོ་བཤད་ཀྱི་ཡོད་གི། དེའི་སྟེང་ནས་བཤད་ཀྱི་ཡོད། རེད། དེ་གི་ད་དམ་པ་ལྷ་ཆོས་ཀྱི་སྟེང་ནས་ཡིན་ན་ད་ཁིར་གི་ཆི་རེད་ཟེར་གྱི་ཟིག་གི་ན་གཙོ་བོ་སེམས་ཁམས་བཅོས་ཚུལ་གྱི་སྟེང་ནས་ཡང་ཅིག་མ་ར་ད། སློབ་མ་ཆ་ག་སློབ་ཁྲིད་ཡིན་ན་ཡང་དེ་བཞིན་ཡིན། ད་ནི་གཞན་པ་ཁིར་གི་ནད་པ་བཟོས་ན་ཆོག་ནི་རེད། ནད་མེད་ཀྱི་ཁིར་གི་ལུས་པོ་བདེ་ཐང་གི་ཡ་ར་ཚེ་གཙང་ནས་ཟེར་དགོས་ན་ད་དེའི་སྨོན་ལམ་ལ་གཞིགས་ན་ད་ཅམ་པོ་ལ་ཡང་དེ་ལྟ་བུའི་ཁིར་གི་བཅོས་ཐབས་རྣམ་པ་གསུམ་གྱི་སྒོ་ནས་ད་གཙོ་བོ་ངེད་ཅག་གི་དེ་མོ་འདྲ་ཟིག་ལས་ཀྱི་ཡོད། རེད་རེད་རེད། དེ་མོ་ཟིག་ཡིན་ལགས། འོ་མ་ད་ལུས་པོ་གི་ན་ཚ་དེ་སེམས་ཁམས་དུ་ལ་འབྲེལ་བ་ཆེན་པོ་ཡོད་ས་རེད། ད་ཆེན་པོ་ཡོད་ནི་རེད། ད་ཆེན་པོ་ཡོད་ནི་རེད། སེམས་ཁམས་གཙོ་བོ་རེད། སེམས་ཁམས་ཀྱི་ཐོག་ནས་སྐྱེ་དེ་འོང་ནས་འོང་གི་རེད། འོ་དེ་གི་ད་ རེད་རེད་རེད། ལ་ལ་ཞིག་ལུས་པོ་བདེ་མོ་ཡིན་ན་ཁྱོད་རང་ལ་ནད་ཅིག་ཡོད་དུ་ཟེར་དུས་སེམས་སྡུག་ནས་ནད་དེ་འཇགས་འོང་གི་དེ་འདྲ་ཡོད་ས་རེད། འོ་དེ་མོ་ད་ཀྱག་ཀྱག་ཡོད་ཀྱི་ཟེར་ཡིན་ན། སེམས་མ་བདེ་ན་ ཨ་ཙི་ཡོད། སེམས་མ་བདེ་ན། དེ་མོ་ཟེར་ཀྱག་རེད་རེད་རེད། མང་བོ་ཟིག་དག་སོ་སེམས་ཁམས་ལ་བརྟེན་ནས་དེ་ཡོང་གི་ནི་ཟིག་རེད། ལྷག་པར་གི་དོ་བཞག་གི་ཅིག་ད་རྒྱ་སྐད་གི་བཤད་ན་ཡ་ཅན་ཁང་ཟེར་ཀ་ད་དེའི་རིགས་དུ་མང་ང་ཟིག་ཏུ་ཅིག་སེམས་ཁམས་གི་སྙོམས་སྒྲིག་ནི་འདྲ་བོ་ཅིག་ ཡག་པོ་ཅིག་མི་རེད། འཚོ་བ་ནི་འདྲ་བོ་དཀའ་ངལ་ནི་འདྲ་བོ་དང་ལེན་མི་ཐུབ་པ་ཟེར་དགོས་ག་རང་བདག་གི་བྱ་བ་ནི་འདྲ་བོ་ཅིག་བརྗེད་ཡོང་གི་དེ། ད་དེའི་ཐོག་ནས་ཡ་མཚན་སེམས་ཁུར་ཡོང་གི་ད་དེ་གི་ལུས་པོ་གི་ཅིག་ང་ཅག་གི་རྩ་རླུང་ལ་སོགས་པ་ཟེར་དགོས་ག་དེའི་ཕྱོགས་གི་ཅིག་ནད་མང་ང་ཟིག་སོ་དེ་སེམས་ཁམས་ཧ་ཅང་གི་འབྲེལ་ཆེ་པོ་ཅིག་ཟེར། ངོ་མ་རེད། དེ་གི་ཡ་ཧ་ལས་པའི་ཅིག་སེམས་ཁམས་སྔ་ན་གསོ་རྒྱུ་དེ་ཧ་ལས་པའི་གལ་ཆེན་ཟིག་རེད། དེ་ད་འབུམ་ཐང་འདྲ་པོ་ཅིག་ནི་སྔོན་མ་ལ་འདི་ན་སློབ་མ་བྱས་ད་ལྟ་དགེ་རྒན་བྱས་ཡོང་དུས་ཁྱེད་ཡང་སེམས་ཁམས་ཆེ་ཆེ་གནས་ཤུལ་འདྲ་ཅིག་མི་འདྲ་ཁེ་རང་ཨེ་ཡོད་གི། ད་སློབ་མ་ཟིག་ག་དཔེ་འདི་ཡོད་ཀྱི་རེད། ལགས་སོ། ད་སྤྱིར་གི་ང་ཆ་ག་འདི་ཅིག་ཕྱག་བཞེས་འདྲ་འདྲ་བོ་ཆེ་གི་རེད། དེ་གི་ཅིག་སྒེར་ཟིག་ད་དེ་མ་མི་འདྲ་གི། ཧ་ལས་པའི་སློབ་མ་མང་ང་གསོ་སྐྱོང་ཡེད་གོ་གི། སྤྲུལ་སྐུའི་མཛད་པ་འདྲ་འདྲ་ཟིག་ན་ཧ་ཅང་ཆེ་གི། དེ་གི་ང་ཆ་ག་ཅིག་ཡང་སྨན་ཁང་ཙམ་མ་རེད། ཁམས་གསོ་བདེ་སྲུང་གི་ལམ་ཁ་ཧ་ཅང་ཆེ་པོ་ཡོད་ནི་རེད། ད་ཚོ་ང་ཆ་གི་ད་གཟི་ཚ་སྡེར་གི་ད་ད་ལོ་འདྲ་འདྲ་ཟིག་ན་པེ་ཅིན་དེ་ནས་ཁྲིན་ཏུའུ་དེ་ལ་སོགས་པ་དེ་གི་ཁམས་གསོ་བདེ་སྲུང་གི་ཁིར་ཁ་དེ། ད་ང་ཚོ་བདུད་རྩི་ལྔ་ལམ་རྒྱག་ཆེན་མོ་རེད། ཁམས་གསོ་ཅིག་ཨ་རི་སྙིང་པོ་བོད་ལུགས་སྨན་ལམ་ཁམས་གསོ་བདེ་སྲུང་ཟེར་ནི་རེད། ཤེས་གི་མིན། དེའི་མིང་སྤྱི་མིང་ང་དེ་ཟེར་ནི་རེད། ལགས་སོ་ལགས་སོ། དེ་ཅན་པོ་ཡ་མཚན་རྒྱ་བསྐྱེད་གོ་ནི་རེད། ད་ཅིག་ངར་ངར་མ་ནི་འདྲ་ཟིག་གི་ཚིག་ཨེ་ཡིན་ཟེར་དགོས་ག་རེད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 ། ད་དེ་ཆ་གི་ཆེད་དུ་གར་ས་ག་ར་ད་སང་ལོ་ཕལ་ཆེར་པེ་ཅིན་ན་འབྱོར་དགོས་ཀྱི་རེད། ད་དེར་གི་ཡོང་གི་དེ་ཅིག་ད་པེ་ཅིན་ན་སྒོམ་རྒྱག་ས་དེ་ཆོ་མ་ཤོ། འགན་ཁུར་འགྲོ་དགོས་ཀྱི་ར། ཡོད་ཀྱི་རེད། ད་ཡིན་ནི་རེད། ད་ང་ཚོ་ཅི་ཟེར་གྱི་ར། འབུ་དུག་ཕྲུག་འོ་མའི་གསོ་རྒྱུ་དེ་དགྲ་ཆུ་སྲིན་འོང་དུས་ཨེ་ཕན་ས། དགྲ་ཆུ་སྲིན་འོང་དུས་མ་ཕན་ན་མི་འོ་མའི་སྲིད་པ་དོན་མེད་རེད་ཟེར་གྱི་ར། ང་ཚོ་འདི་ན་ལོ་མང་པོ་ལ་སློབ་སྦྱོང་བཟོ་ནས་ད་པེ་ཅིན་ལ་འདུག་མཁན་ཡིན་གྱི་རེད། ལ་ལ་ཧྲང་ཧའེ་ལ་འདུག་ལ་ལ་ཁྲིན་ཏུའུ་ལ་འདུག་ད་དེ་ཡག་པོ་རེད་ཨ། ང་ཚོ་བོད་པ་གི་རིག་གནས་གི་མི་མང་པོ་ལ་ཕན་ཐོགས་གི་འདུག་ཨ། རེད་མི་འདུག་ན་ནིང་གཟི་ཚ་སྡེར་གི་ནས་ངེད་ཅག་ཁམས་གསོ་གི་སྒོ་འབྱེད་དེ་དེ་གི་ཡང་ཐོག་མ་དེ་སོང་ནི་རེད། ལགས་སོ། དེ་ཡང་སྣེ་ཁྲིད་གི་གྲབས་རེད། དེ་གི་ད་ཡང་གཞུག་ནས་ཡང་ས་ཆ་གཞན་པ་ནས་ ཁམས་གསོ་བདེ་སྲུང་གི་སྒོ་འབྱེད་ཐུབ་ན། རེད་རེད། ཡང་དེའི་སྣེ་ཁྲིད་དེ་ན་ད་དགོས་ནི་རེད། མིན་ན་ད་ལྟ་འཛིན་གྲྭ་སྔོན་མ་རེད། མཐར་ཕྱིན་སྔོན་མ་རེད། དེ་ནི་གོ་རིམ་ཡིན་འགྱོ་དགོས་གི། དེ་འོས་འགན་འདྲ་འདྲ་བོ་ཡོད་ནི་རེད་ན། ད་དེ་འདི་ང་ཚོ་བོད་གི་ལམ་ཟེར་གྱི་དེ་ནི་ད་དེ་རིང་སང་ཉིན་མཉམ་འབྲེལ་རྒྱལ་ཚོགས་གི་མི་གི་རིགས་གི་གཟུགས་མེད་རིག་གནས་ཤུལ་བཞག་གི་གྲས་ལ་ཚུད་འདུག་ཡ་གི། ཡོད་ནི་རེད། དེ་ད་ལམ་ཟེར་གྱི་དེ་ལ་ཅིག་མ་འདྲ་འདྲ་གི་ཁྱད་ཆོས་འདྲ་ཨེ་ཡོད་དེ་གི། ལམ་དེ་ལ་སྤྱི་ཁྱབ་གི་འུ་ཅག་གི་བོད་གངས་ཅན་གི་སྨན་ལམ་དེ་ལ་བདུད་རྩི་ལྔ་གི་རྨང་གཞི་ལས་བདུད་རྩི་ལྔ་ལམ་ཟེར་ལ་རེད། བདུད་རྩི་ལྔ་ལམ་ཟེར་གོ། དེ་རྨང་གཞི་རེད། དེ་སྤྱི་ཡོངས་གི་ཅིག་ཕལ་ཆེར་སྨན་པ་ཟིན་ན་ར་མི་ཤེས་ཀྱི་མེད་ནི་ཟེར་གོ་ན་ར་དེ་མོ་ཟིན་ནི། ཅི་བདུད་རྩི་ལྔ་ལམ་ནི་ལྔ་འདྲ་ཞིག་གྲངས་ཀ་ནས་བརྩི་རྒྱུ་ཡོད་རེད་དོ་ཅི་རེད་གི། བདུད་རྩི་ལྔ་དེ་སྨན་རྩྭ་རྡོག་མ་ལྔ། དེ་རེད། རེད། བདུད་རྩི་ལྔ་ལམ་ཟེར་དགོས་ཀྱི་དེ་རེད། ད་དེ་འུ་ཅག་གི་དཔེར་ན་འུ་ཅག་སིལ་དཀར་ད་ལ་རེད་མོ། དེ་གི་འོམ་བུ་རེད། དེ་གི་བྲག་མཚེ། ཁམ་པ། ཤུག་པ། དེ་ལྔ། དེ་ཆ་བོ་ལྔ་རེད་མོ། དེ་ཆ་ལྔ་དེ་དེ་ཆ་བོ་ལྔ་དེ་དེ་ན་ཡོད་ནོ། དེ་ན་ཡོད་ནོ། དེ་ཆ་བོ་དེ་སྤྱི་ཁྱབ་གི་ཁུར་གི་ད་འོ་གི་སྨན་པ་ཟིན་ན་མི་ཤེས་ཀྱི་མེད་ནི། ལགས་སོ། དེ་མོ་ཟིག་ཡིན་ནི་རེད། རེད། ད་ནི་དེའི་ནང་ན་ཡང་ཁྱད་ཆོས་སམ་ཐུན་མོང་མ་ཡིན་པའི་དམིགས་བསལ་བ་ཟིག་ཆི་ཟིག་ཡོད་ནི་རེད་ཟེར་ཁ་ཅིག་ད་ནི་རང་གི་ཁུར་གི་གཏམ་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར། ད་དགེ་རྒན་ནས་རིམ་པ་བཞིན་ཟིག་གི་བརྒྱུད་དེ་ཡོང་བ་ནི་དེ་མ་འགག་ཁྱད་ཆོས་ཟིག་དེ་ཡོད་གོ་ནི་རེད། དེ་དེའི་ད་སྨན་ལམ་དེའི་ནང་དེ་སྨན་ཆུ་གི་ནང་དེ་ད་དེའི་ཁམས་གསོ་བ་དེ་གང་ཟག་དེ་དེའི་ནང་ཞུགས་འཇོག་ཁ་ཅིག་ད་ནི་དེའི་ལུས་ཁམས་དེ་ལ་ཚོར་སྣང་གཞན་དང་མ་མཚུངས་པའི་ཁ་ཁ་ཟིག་ཐོན་གྱི་ཡོད་ནི། ནུས་པ་ཡང་ཁ་ཁ་ཟིག་དེའི་ལུས་ཁམས་དང་སེམས་ཁམས་ཐམས་ཅད་པོའི་སྟེང་ན་མི་འདྲ་ཅིག་ཐོན་གྱི་ཡོད་ནོ་དེ་ལ། ད་མཐོང་བ་བརྒྱུད་པའི་ཕྱག་ལེན་དུ་དེ་ཟེར་གི་ཡོད་གི། མཐོང་བ་བརྒྱུད་པའི་ཕྱག་ལེན། ཨོ་ཡི་ད་དེ་ཡི་ད་དེ་ད་ངེད་ཅག་ག་འདྲ་ཟིག་གམ་མཚོན་ནས་འཇོག་ག་ཅིག་ད་སྔོན་མ་ནས་ཕྱིར་སྐུ་ཆ་གི་ད་གསོ་རིག་གི་གཞུང་ལུགས་འདི་མཚོན་ནས་འཇོག་ག་ཅིག་ད་ནི་ད་དཔལ་ལྡན་གསོ་བ་རིག་པའི་རྒྱུད་བཞི་ལ་མ་བརྟེན་པ་ཟིག་ཡོད་ནི་མ་རེད། དེ་ནས་ད་ཡེ་ཐོག་གསར་རྙིང་རིམ་གྱིས་བརྒྱུད་དེ་ཡོང་ཡོད་ད་དེ་ད་བྱང་བ་ཟུར་བ་བཞི་ཡོད་ད་དེ་ད་བྱང་ཟུར་གཉིས་སུ་ཆགས་ཡོང་ཡོད་ད་དེ་དེའི་ནང་གི་ངེད་ཅག་ཅང་པོ་འདྲ་ཟིན་ན། བྱང་བའི་རྗེས་སུ་ཞུགས་ནས་ཅང་པོ། བྱང་བ་ན་ཨོ་ཡ་བྱང་བ་རྣམ་རྒྱལ་གྲགས་བཟང་གི་རྗེས་སུ་ཞུགས་ནས། ད་ཅང་པོ་དེ། ལགས་སོ། དེ་ཡིན་ནི་རེད། ཨོ་དེ་མ་ཟེར་རེད། ད་ལ་ཕ་ཆོས་གཟི་ཚ་སྡེ་དགེ་ལ་དེ་ན་ལམ་ད་སྨན་ལམ་བཤད་འདུག་དེ་དེ་ན་ལ་མི་མང་པོ་ད་ལམ་དེ་ན་ཉམས་སུ་མྱོང་མཁན་ཨེ་ཡོད་གི་མང་པོ། ཡོད་གི། ལགས་སོ། ཁོ་ཚོ་ཚོ་མོ་ག་ནས་ན་བྱ། ཨ་ཙི་མང་ནི་རེད། ཧ་ལས་པ་མང་གི། ད་འདིའི་ཕྱིར་གི་གཟི་ཚ་སྡེ་དགེ་གི་ས་གནས་འདི་འདྲ་ཟིན་ན། ཧ་ལས་པའི་ཅིག་ཡུལ་སྐོར་གི་ལྗོངས་རྒྱུ་ཆེ་པོ་རེད་ཨ། རེད་རེད་རེད། ད་དེང་སང་ཅིག་ཆི་དགོས་ཟེར་དགོས་ན་གོ་ཅིག་རིག་གནས་ཡུལ་སྐོར་ཟུང་འབྲེལ་གི་དེ་མི་ལམ་ཁ་ཧ་ཅང་ཆེ་པོ་རེད། ལགས་སོ། དེའི་རྒྱུ་མཚན་གི་ད་ཕྱི་སོ་གི་སྐུ་མགྲོན་ཧ་ལས་པ་མང་གི། ད་ཅིག་སྔ་ན་ཅིག་སྨན་ལམ་མ་ག་ལ་ག་ལི་ཆ་རྒྱུས་ཡོད་ནི། ད་དེ་མི་ར་ཡོད་གི། རེད། རྩ་བ་ཉིད་ནས་སྨན་ལམ་ཟེར་གྱི་ཆི་མོ་ཟིག་མི་ཤེས་ནི། ད་དེ་མི་རང་བཞིན་གི་ཅིག་ཁྲིད་ས་ཟིག་ཨེ་ན་བསམ་གྱི་འདུག་ནི་དེ་མི་ར་ཡོད་གི། ད་ཆི་ཟེར་དགོས་ན་གོ་ཐོག་མ་མ་ཞུགས་གི་སྔོན་དེ་དེ་མི་ཟེར་ཁོང་རྣམ་པ་ད་སྨན་ལམ་མ་ཟིག་ཞུགས། དེ་གི་དེའི་ད་སྤྱིར་བཏང་གི་ང་ཅག་གི་སྨན་ལམ་རྐྱང་བ་མ་རེད། དེའི་ཐོག་ནས་ཡང་ཅིག་ད་ཁམས་གསོ་འཕུར་སྐུ་མཉེ། དེ་ནས་ཅིག་སྐུ་མཉེ་དེ་ལ་སོགས་པ་ཚང་མ་ཡོད་ནི་རེད། དེ་ནས་སེམས་ཁམས་གསོ་བྱེད་གི་ད་སྒྲ་དབྱངས་གི་སྐོར་དེ་འདྲ་ཡོད་ནི་རེད། ཡ་ད་དེ་མི་ང་ཅག་གི་ཅིག་ད་ལག་ལེན་ཟིག་ག་ཆ་ཚང་ཟིག་ཡོད་ནི་རེད། ལགས་སོ། ད་དེ་ཚང་མ་ཉམས་ལེན་བྱས་མ་ར་དགོས་པའི་གི་ཐ་སོ་དེ་ད་ཡ་མཚན་མཚར་སྣང་སྐྱེ་གི། ད་འདི་མོ་གི་ཅིག་ཧ་ལས་ཅིག་ལུས་པོ་ཡང་མོ་འདྲ་འདྲ། ད་ཅིག་བཀྲག་མདངས་ཟིག་ཟབ་མོ་འདྲ་ཟིག་དགོས་ག་དེ་མི་ཡོང་ད་ཁིར་ཆ་གི་ཚོར་སྣང་ཟིག་ག་ད་ཡ་མཚན་གི་ཅིག་ཆི་ཟེར་དགོས་ན་གི་མཚམས་ལ་རེ་ཅིག་རང་ཉིད་གི་ཅིག་བ་སྤུ་གི་ལམ་ནས་འགྲོ་ཅིག་ཆི་ཟིག་འདྲ་འདྲ་ཅིག་ད་ཅིག་དེའི་ཆི་ཟེར་དགོས་ན་གི་ད་སྨན་ལམ་དུ་བ་སྤུའི་བུ་གར་རྒྱུ་དེ་ད་དེའི་ནུས་པ་དེ་དེ་ནས་ཐོན་གོ་གི་མོ། ལགས་སོ། དེ་གི་ད་ཅིག་ནང་ང་སོང་དེ་གི་ནང་ནས་དོན་ལྔ་སྣོད་དྲུག་དེ་ཁིར་ག་དྭངས་སྙིགས་ལ་སོགས་པ་བྱེད་ཀྱི་ཟེར་གོ་ག་དེ་མོ་གི་ནུས་པ་དེ་དེ་ལྟར་འཇོག་གི་ནི། དེའི་རྒྱུ་མཚན་གི་ཅིག་བ་སྤུ་ཁོང་རེ་རེ་གི་ལམ་ནས་འགྲོ་ཅིག་ཚོར་བ་ཐོན་ཐུབ་གི་ཁིར་ཆ་གི། དེ་ཡ་མཚན་མཚར་སྣང་སྐྱེ་གི་ཧ་ལས་པ་གི་ཅིག་ནུས་པ་རེ་འདྲ་བ་ཧ་ལས་པ་རེད། ད་ཁིར་ཆ་གི་ཉམས་སུ་བླངས་གི་འཕྲོ་ནས་ཟེར་གོ་ག་ཁི་ཡ་མཚན་གི་གདེང་འཇོག་ཡེད་གི་ད། ངོ་མ་རེད་ངོ་མ། ད་དེ་རིང་སང་ཉིན་གྲོང་ཁྱེར་ཆེན་མོ་ནང་གི་ཡིན་ན་འདྲ། ཁྱེད་ཚོ་ང་ཚོ་ས་ཆ་མང་པོ་ས་ལ་ད་ཆ་རྐྱེན་ཡག་པོ་རེད་ཨ་གི་ལ། རེད། ཆ་རྐྱེན་ཡག་པོ་ཡོང་དུས་དཔེར་ན་ང་ཚོ་ཁྲིན་ཏུའུ་འདྲ་པོ་ལབ་ཡོང་། ད་སྔོན་ཆད་ང་ཚོ་བོད་ཀྱི་གསོ་བ་རིག་པ་གི་དང་ཁྱད་པར་དུ་ལམ་དེ་ད་མི་ཡི་རིགས་པའི་གཟུགས་མེད་རིག་གནས་ཤུལ་བཞག་ནང་འགྲོ་ཚར་དུས་ད་དེ་བེད་སྤྱད་བཟོ་ནས་ཁྲིན་ཏུའུ་དེ་ཚོ་ལ་ད་ས་ཆ་མང་པོ་ས་ལ་བོད་ཀྱི་ལམ་ཟེར་ནས་འདི་ར་མང་པོ་སྒོ་ཕྱེ་མཁན་མང་པོ་འདུག་ད་སྨན་རྒན་ལགས་ལྟ་འོང་དུས་སྨན་གྱི་ལམ་རྒྱག་རྒྱུ་དེ་གི་མི་གི་ལུས་པོ་ལ་ཕན་ཐོགས་ཆེ་ཆེ་ཤོས་ན་གཙོ་བོ་དེ་ག་ནས་ངོ་ནས་འོང་རེད་ད། ད་དཔེར་ན་མིའི་ལུས་ཁམས་དེ་ཐོག་མར་ནད་མེད་ཅིག་ཡིན་ན་དེ་བརྟག་དཔྱད་ལས་དགོས་གི། ད་བརྟག་དཔྱད་ཆི་ཟིག་དགོས་གི་ཟེར་དུས་ནི་ད་དེའི་ ཁྲག་གི་མཐོ་དམན་དང་། དེ་ནས་ན་གཞི་གཞན་པ་ཡོད་མེད་དང་། དེ་མི་ཆ་ག་ཞིབ་འཇུག་ཟིག་ག་ཚད་ལྡན་ཟིག་ལས། ལགས་སོ་གི། ཚད་ལྡན་ཟིག་ལས་ད་དེ་དེ་ནས་དེ་གི་ད་དེའི་ལུས་ཁམས་དེ་ལ་འདི་འཕྲོད་གི་བསམ་གྱི། སྨན་གི་ཁ་ཚར་རྒྱག་གོ། དེ་སྨན་ལམ་འདྲ་མི་འདྲ་ཡོད་ཀྱི་ར། ཡོད་རེད། རང་རང་གི་ལུས་ཁམས་ལ། བསྡུར་ཚུལ་ལྔ་རྩ་བ་རེད་མོ། བསྡུར་ཚུལ་ལྔ་དེ། དེའི་ཐོག་དེ་གི་ད་དཔེར་ན་ང་ཅག་གི་བོད་ལུགས་གསོ་རིག་ལྟར་ན་ཅིག་མིའི་ལུས་དེ་ཁིར་ག་རླུང་མཁྲིས་བད་ཀན་གསུམ་ཡིན། ད་དེ་མི་ཁིར་ག་བགོ་གི་མོ། ད་དེ་ཁྱོད་ཁིར་ག་རང་བཞིན་དུ་ཆི་ཟིག་ཟིག་རེད། ཁྱོད་རླུང་ཤས་ཆེ་གི་བཟོ། མཁྲིས་པ་གི་ཤས་ཆེ་གི། བད་ཀན་གི་ཤས་ཆེ་གི། བད་ཀན་གི་ཤས་ཆེ་གི། དེ་ཡ་མཚན་བརྟག་དཔྱད་དགོས་ནི་རེད། ད་དེའི་ཐོག་དེ་གི་ད་ཁྱོད་ཁ་ཚར་གང་ཆེན་པོ་འཕྲོད་གི་ཡོད་ག་ད་དེར་རྒྱག་དགོས་ནི་རེད། རེད་རེད། འོ་དེ་མོ་ཡིན་ད་དེ། དེ་མོ་ཡིན་ད་དེ། དེ་གི་ཁ་ཚར་རྒྱག་གི་ད་དེ། ད་སྨན་ལམ་ནང་ཞིག་འདི་སྐབས་ཅིག་དེ་གི་ནང་། དེའི་ཁྱད་ཆོས་དེ་སྨན་གི་བསྡུར་ཚུལ་ལྔ་རྐྱང་རྐྱང་མ་ཡིན་པས། ཏག་ཏག་རེད། ད་དེ་དམིགས་བསལ་བ་ཟིག་ཐོན་གྱི་ཡོད་ནི་རེད། དེ་གཅིག་རེད། གཉིས་རེད། ང་ཆ་ག་འདིའི་བརྒྱུད་རིམ་དེ། བསྡུར་ཚུལ་ལྔ་ལམ་དེ། ད་ཅིག་སྨན་སྣ་14་ཡོད་ས་ཟིག་དེ་མོ་ཟིག་གི་ཡ་ར་ཁ་ཚ་ར་ད་བསྡུར་ཚུལ་ལྔ་གདམས་པ་རེ་རེ། དེ་ཁ་ན་ཁིར་གི་ད་རེས་གི་སྨན་སྣ་ཁ་ཚར་9་འཕངས་ས་ཟིག་ཡང་11་འཕངས་ས་ཟིག 14་འཕངས་ས་ཟིག་དེ་མོ་ཟིག་གི་མི་འདྲ་ས་ཟིག་གི། ད་ངེད་ཅག་གི་ས་གནས་འདི་གི་སྨན་ལམ་གི་བརྒྱུད་པ་དེ་ལ་མཐོང་བ་བརྒྱུད་པའི་ཕྱག་ལེན་དེ་དེ་མོ་གི་ཁྱད་ཆོས་ཟིག་ཡོད་ནི་རེད། དེ་ཅང་པོ་དེ་ད་དེ་གཙོ་བོ་མྱི་ཁ་མ་ལྟར་གོ། མྱི་ཁ་མ་འདི་འཕྲོད་གི་བསམ་གྱི་ཟིན་ནས་བཞག་དེ་གི་ན་དེ་ཅང་པོ་སྨན་ལམ་དེ་གཅིག་གཏོང་སྟངས་དེ་གི་ན། རེད་རེད་རེད་རེད། དེ་ལ་ཁྱད་ཆོས་ཟིག་ག་ཁིར་གི་དེ་ད་ལུས་པོ་གི་སྟེང་ན་ད་དོ་དེ་ཡོང་གི་ཡོད་ནི་རེད་ཡ། དེ་མོ་ཟིག་རེད། ད་ལྟ་རེད། ད་དེ་ནས་དེ་འདྲ་ཞིག་བཟོ་ན་རྒན་ལགས་གསུང་རྒྱུ་ལུས་པོ་ཚང་མ་དེ་དྭངས་ཤ་རེད། ཡང་ཤ་རེད། ཨ་རེད། སྣུམ་ཤིག་ཤིག་འོད་དང་ལྡན་པ་ཅིག་རེད། ངོ་མ་རེད། ངོ་མ་རེད། ད་དེ་བོད་སྨན་ལས་ཁུར་བའི་ནུས་པ་དེ་ཚོ་དེ་བསམ་གྱིས་མི་ཁྱབ་པ་རེད་བསམ་གྱི་འདུག་ཁྱད་པར་དུ་ང་ཚོ་དེ་ད་བོད་གི་ས་ཆ་དེ་མཚོ་འཕགས་མཐོན་པོ་རེད་ཨ། དེ་ནས་ང་ཚོ་ཡུལ་ལྗོངས་གཙང་མ་རེད་ཨ་རྒན་ལགས། ངོ་མ་རེད། དེ་ནས་རྩི་ཤིང་དང་སྨན་སྣ་ལ་སོགས་པ་ཕུན་སུམ་ཚོགས་པ་དེ་འདྲ་འདུག་ཨ། དེ་ང་ལ་འཛམ་ཐང་ལ་ཡོང་དུས་ལ་ཡང་དེ་འདྲའི་ཁྱད་པར་འདུག་ལམ་བར་ནས་ད་ཡང་གི་དེ་ལམ་གི་གཡས་གཡོན་ཚང་མ་དེ་རྩྭ་རྩི་ཤིང་མང་པོ་འདུག་དེ་ནས་རི་དྭགས་དང་གཅན་གཟན་དེ་འདྲ་ལ་མང་པོ་མཐོང་རྒྱུ་འདུག་གོ། ཡོད་ནི་རེད། ཁྱད་པར་དུ་ངོ་མ་ཟེར་ན་ད་ང་ཚོ་འཛམ་ཐང་དེ་ནགས་ཚལ་ལ་སོགས་པ་མང་པོ་འདུག་དེ་ཚོ་གི་དེ་སྨན་གི་སྣ་མང་ཆེ་ཆེ་དེ་ད་རྒན་ཁྱེད་རང་གི་ལྟ་དེ་ཚང་མ་དེ་ཕལ་ཆེར་སྨན་འདྲ་རེད་ཡ་ན་མི་ཤེས་ཡ། ས་སྟོང་སྨན་མོ་གཅིག་ཀྱང་ཡོད་མ་རེད་གསུངས་ནས། ཚང་མ་དེ་སྨན་འདྲ་རེད་ཡ་ན་མི་ཤེས་གོ། མ་རྩ་ཀྱག་ཀྱང་འདི་ས་གནས་འདི་ད་རི་ཆུ་ནགས་གསུམ་གང་ལ་བལྟས་ན་ཡང་ཁིར་གི་ད་རབ་ཟིན་འཛོམས་ས་ཟིག་ཡིན་རྒྱུ་རེད་བོ། སྨན་སྣ་མང་བོ་འཛོམས་ས། རེད་རེད་རེད་རེད། ས་ཆ་ད་ཅིག་མཐོ་སྒང་ཡིན་ན་ཡ་ར་རྫ་ལྡུམ་སོགས་ཡོད་ས། ང་ར་དམའ་ཤོད་ཡིན་ན་ལུང་ལྡུམ་ཡང་ཡོད་ས། ད་དེའི་བར་མ་བར་བཞི་གི་ཁིར་གེ་ཆི་ཟིག་རེད་ཟེར་གྱི་ཟིན་ཟིག་གི་ན་དེ་མོ་གི་ཡང་སྨན་རྩྭ་ཡོད་ས། དེ་མོ་གི་ད་འཛམ་ཐང་གི་གནས་འདི་ལ་ཡང་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་གི་བསམ་ས་རེད། རེད་རེད་རེད། དེ་མོ་ཡག་པ་ཡིན། ཛམ་བྷ་ལ་གི་ཕ་ཡུལ་ལ་ཡིན་ཏེ་སངས་རྒྱས་སྨན་བླ་གི་ཕ་ཡུལ་ལ་ལུས་ཡིན་སོང་། རེད་རེད་རེད། ངོ་མ་རེད། ངོ་མ་རེད། ཚང་མ་ཅིག་འཛོམས་ས་འདྲ་འདྲ་དེ་མོ་ཟིག་རེད་མིན་ན། དེ་རེད་དེ་རེད་དེ་རེད་དེ་རེད། ད་རུང་ང་ཚོ་གོ་དེ་ཡིན་ན་ཁྱོད་རང་ཚོ་གི་ད་ལམ་རྒྱག་རྒྱུ་མ་ཚད་པ་སྨན་བལྟ་རྒྱུ་མ་ཚད་པ་ད་རུང་ཐོན་རྫས་ན་དེ་ན་ལ་ཡོད་རེད་ཟེར་དྲ། ཡོད་ནི་རེད། ཐོན་རྫས་ཅི་འདྲ་ཅི་འདྲ་ཡོད་ན། ད་ཐོན་རྫས་འདྲ་འདྲ་ཟིག་གམ་མཚོན་ན། ད་ཡང་ངི་ཆ་ག་འདི་ངར་ཆ་སློབ་གྲྭའི་ནང་གི་ཁྱད་ཆོས་འདྲ་པོ་ཅིག་རེད་ཨ། སློབ་མ་དང་། ད་ངར་ཆ་གི་ཆི་ཟིག་རེད་ཟེར་ཟིག་གི་ན། ད་དམིགས་བསལ་གི་ཟེར་དགོས་ནི་ར། མིའི་ལུས་ཁམས་ལ་འདི་འཕྲོད་གི་བསམ་གི་ང་ཆ་གི་ད་དེ་མོ་གི་སྟེང་ནས་ད་ཐོན་རྫས་ཟིག་ག་ད་དེ་རིང་འདི་ན་དེ་རྣམ་པ་བསྟན་གྱི་ཟིག་ག་འདི་མོ་ཟིག་ག་གཅིག་གཉིས་ཟིག་མི་བསྟན་མེད་གི་མིན་ན་རེད། རེད་རེད་རེད། ད་འདི་ཆེར་སྐོར་ཅང་པོ། འདི་ཐོན་རྫས་གཅིག་རེད། འདི་ཐོན་རྫས་གཅིག་ཡིན། འདི། ད་འདི་ཅིག་རྔ་རྡུང་ཟེར་ན་ཡིན་པ། རྒྱབ་རྡུང་སྐྱེད་ཡིན། རྒྱབ་རྡུང་ཟེར། ཨོ་ཡ། རྒྱབ་རྡུང་སྐྱེད་དེ་ནས་ད་གཅིག་པ་ན་ཅི་ལ་ཅིག་ལུས་ཁམས་མ་ཅིག་སྙིགས་ནི་འདྲ། དེ་གི་དེ་གི་སེམས་ཁམས་སོགས་ཅིག་བདེ་མོ་བདེ། འདི་ནང་སྨན་ཡོད་ལ། དེ་མོ་ཡོད་དེ། དེ་ནང་ན་སྨན་ཡོད་ནི་རེད། འདི་ནང་ན་སྨན་ཟེར་ད་ཅིག་མི་ལུས་ཁམས་མ་དཔེར་ན་འུ་ཅག་གི་སྲོག་རྩ་གི་རིགས་ཐམས་ཅད་དམ་འཕྲོད་ཀྱི། དེ་ནས་ཅིག་ཅི་ཟེར་གོ་ནི་རེད་འོ་ན་ད་འུ་ཅག་གི་ རྩ་སྒོ་ཕྱེ་རྐྱེན། རྩ་སྒོ་ཕྱེ་རྐྱེན། ལུ་མ་མ་འདུག་གི་སྔོན་དེ་རྩ་སྒོ་ཕྱེ་ན་ལུས་གི་ནུས་པ་དེ་མྱུར་གྱི། ན། ཨོ་ད་དེ་མོ་གི་ཁིར་གི་ཆི་ཟེར་གྱི་ན། རེད་རེད་རེད། དེ་མོ་གི་སྨན་ད་ཟིག་གི་ཆགས་རླུང་ཁྲག་གི་འཁོར་འདི་ཡང་ཁྱོད་ཚོ་ཐོན་རྫས་ཅིག་རེད། ཨོ་ད་ངས་ཆེ་ཐོན་རྫས་ཅིག་དེ་མོ་ཟིན་སོང་ནས། རེད་རེད་རེད། སུ་ཡིན་པ་འདི་ཚོ་རེད། འདི། ད་གི་ད་འདིའི་མྱིང་ང་ངས་ཆེ་གི་རྡོ་རྗེ་ཁུ་ཚུར་ཟེར་ཡོད་ད། རྡོ་རྗེ་ཁུ་ཚུར། ཨོ་ཡ། འདི་ན་རྡོ་རྗེ་ཁུ་ཚུར་འདི་ཡིན་ན་གི། དེ། དེ་འདྲ་ཟིན་ཚིག་གི་ན་ད་དེ། དྲི་མ་ཞིམ་པོ་དྲང་མོ་ཡོད། འདི་རེད། རྣལ་འབྱོར་སྙིང་པོ། རྣལ་འབྱོར་སྙིང་པོ། མྱིང་ང་རྣལ་འབྱོར་སྙིང་པོར་བཏགས། ད་གི་དེ་ནང་ན་ཡང་སྨན་ད་ཟིག་ག་དཔེར་ན་འུ་ཅག་གི་གཉིད་མི་ཡོང་ན། གཉིད་མི་ཁུག་ན། དེ་མི་ལ་ གཉིད་ཡོང་རྒྱུ། དེ་མ་ཡིན་པའི་ཆ་གི་འདི་ད་སྐེ་རྒྱུད་ཀྱི་སྟེང་གི་དབང་རྩ་ཟེར་དགོས་ན་ད་འུ་ཅག་གི་བོད་སྨན་གི་ཚིག་གི་ནི་ གཅིག་གི་གཉིས་ཡོད་ནི་རེད། གཉིས་ཡོད་ནི་རེད། རིགས་འདི་འདྲ་གཅིག་ཏུ་དེ་གི་མགོར་ངེས་ཡོད་ཀྱི། གཅིག་ཏུ་དེ་གི་འདི་སྐེ་ལྟག་ག་འཇོག་ཀྱི། ད་དེ་ཆ་མ་ཆ་མ་རེད་མོ། ཨོ་ཆ་མ་རེད། ཨོ་འདི་གཅིག་ཏུ་ད་རུང་མགོ་ངོས་བཞག་མགོ་བཞག་ས་གཅིག་སྐེ་བཞག་ས་གཅིག་ཨོ་ཡ། ངོ་མ་དྲ་མ་ཞིམ་པོ་བྲོ། ཨོ་དེ་མི་ལ་ཕན་ཐོགས་ཐད་ཀྱི་ཡང་མ་འཛིན། དེ་མོ་ཟིག་གི་ཐོན་རྫས་གསར་བ་དེ་མོ་ཡོད། རེད་རེད་རེད་རེད། ད་རུང་ངོ་ལ་ཞུ་རྒྱུ་འདི་སྐྲ་དཀྲི་ཟེར་དེ་ན་ ཡོད་ནི་རེད། དེ་དང་སྨན་དང་འབྲེལ་བ་དོན་སྨན་དང་འབྲེལ་བ་ཡོད་གི། ཅག་ག་ཡང་ད་སྐྲ་རྩི། དེ་ཅང་པོ་གི་ལུས་ནོ་ནི་ཡོང་ད་དེ། དེ་གི་ད་སྐྲ་བསྒྱུར་རྒྱུ་དེ་གི་ད་ངོ་སྣུམ། ངོ་སྣུམ་དེ་གི་པགས་ནད། དེ་ལ་ཡང་དང་བོ་གཉིད་ཁུག་རྒྱུ། དེ་མོ་གི་རྣམ་པ་སྣ་ཚོགས་ཐོན་རྫས་ཟིག་ག་ད་སྣ་ཁ་མང་བོ་ཟིག་རེད་རེད། མ་འོངས་པ་མུ་མཐུད་ནས་ཅིག་འདི་ལམ་དེ་ལ་ཅིག་ཤར་སྐྱེལ་བཟོ་རྒྱུ་གི་དེ་འདྲའི་གི་ཅི་ཟེར་གི་རེད་ཞེས་བསམ་བློ་འདྲ་སྙིང་གཏམ་འདྲ་ཨེ་ཡོད། དེ་ཡོད་གི་ལ། ལགས་སོ། གཅིག་ན་སྤྲུལ་སྐུ་རིན་པོ་ཆེའི་ཐུགས་བསྐྱེད་སྨོན་ལམ་རེད། གཉིས་ན་དགེ་རྒན་རྣམ་པའི་ཐམ་ཀ་ན་ནོ་གསོ་སྐྱོང་རེད། རེད་རེད་རེད། སྤྱིར་གི་དེ་གི་ས་གནས་གི་སྨན་གི་ཕྱོགས་ནས་ཡིན་ན་བོད་གི་རིག་གནས་ཁུར་ག་རྒྱ་ཆེན་པོ་རེད། ད་དེ་རང་བདག་གི་ཐམ་ཀ་ན་ནུས་པ་གི་མ་ཞན་ན་ད་རིག་གནས་གི་ནུས་པ་གར་ས་ཉིན་ཡོད་ཞན་ནི་མ་རེད། དེའི་དབང་གི་ད་ང་ཅག་གི་ད་ཅིག་འདི་ནས་ཆི་ཟེར་དགོས་འགན་ཁུར་ཟིག་ག་ལྗིད་མོ་བཟོ་ན་ང་ཅག་ག་རྒྱུན་འཛིན་པ་ཟེར་ཁ་ཁོ་ནི་རེད་མོ། ད་རྒྱུན་འཛིན་པ་འདྲ་ཟིག་ན་གཙོ་བོ་ང་ཅག་གི་རྩ་བའི་དམ་བཅའ་ནི་འདྲ་བོ་མི་བོར་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། གཅིག་ན་རྒྱུད་ཀྱི་དགོངས་པ་ནང་ལྟར་རེད། གཉིས་ན་བླ་མ་གོང་མ་རྣམས་ཀྱི་ཕྱག་ལེན་ནང་ལྟར་རེད། ལགས་སོ། ད་སྨན་ཟིག་ན་སྨན་ཡག་ཧ་དག་མ་ཟིག་ལས་རྒྱུ། དེ་གི་ཐམ་ཀ་ན་ནི་ཐོན་རྫས་ཟིག་ན་ང་ཅག་གི་ད་འདི་ཅག་གི་ཧ་ལས་པའི་ཅིག་ད་ཆི་ཟེར་དགོས་ནི་གོ་གསང་རྟགས་ཡག་ཧ་ཟིག་ལས་རྒྱུ། སྨན་ཟིག་མཐུ་སྒྲུབ་ཀྱི་སྐོར་ནས་ཡིན་ན་ཁིར་ག་ཚད་དང་ལྡན་པ་གི་ཐོག་ནས་ཟེར་དགོས་ག་དེ་གི་ཁིར་ག་ད་སྨན་རྫས་ཚོང་རྫས་གི་མི་ལོག་རྒྱུ། སྨན་པ་ཚོང་བ་གི་མི་ལོག་རྒྱུ། རེད་རེད་རེད། ད་ཧ་ལས་པའི་གལ་ཆེན། སྨན་རྫས་ཚོང་རྫས་ངོ་མ་ལོག་ན་ཡོད་ག་མི་འདུག་སྨན་པ་ཚོང་པ་ངོ་མ་ལོག་དེང་སང་ཧ་ཅང་དེ་མོ་མང་པོ་ཡོད་གི། སྨན་རྫས་གི་ཚོང་རྫས་སྨན་པ་གི་ཚོང་བ་ལས་དགོས་ན་ཧ་ལས་པའི་མང་བོ་ཡིན། དེ་རེད་དེ་རེད། དེའི་རྒྱུ་མཚན་གི་ད་སྤྱིར་བཏང་གི་ང་ཅག་གི་རྒྱུན་འཛིན་པ་གི་མཚོན་ན་ད་གཙོ་བོ་དེ་དེ་ཧ་ཟིག་ཅིག་གི་རྩ་བའི་དམ་བཅའ་ནི་འདྲ་མི་བོར་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། ད་དེའི་ཕྱོགས་ནས་ཟེར་དགོས་ག་ད་ཅིག་ད་ལྟ་རེད། ད་ང་ཚོ་རྒྱལ་ཁབ་ངོས་ནས་བཤད་པ་ཡིན་ན་ཡང་འདྲ། ཐོག་མའི་གི་དམ་བཅའ་མི་བརྗེད་པ་འགན་འཁྲི་གི་བསམ་བློ་ཡིད་ལ་བཟུང་ཟེར་གྱི་ཡོད་པ། ངོ་མ་རེད། དེ་རེད། ད་ངོ་མ་དེ་རིང་ཁ་བརྡ་ཞིབ་པོ་བྱུང་སོང་། རྒན་རྣམ་པ་གཉིས་སྐུ་ཚེ་བརྟན། མཛད་འཕྲིན་རྒྱས། ཐུགས་རྗེ་ཆེ། བཀའ་དྲིན་ཆེ། གཟིགས་མོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། སྐུ་ཉིད་ཀྱིས་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ན། གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།